དེ་དོ་དོ་ཆོ་གི་ངེད་གི་བཤད་ཀྱི་ན་འདང་རྒྱག་ཚུལ་དེ་འགྲིག་ནི་རེད། ཨ་ཡ་འགྲིག་ནོ་གི་རྒྱུ་མཚན་སྒྲུབ་བྱེད་དེ་འགོད་གི་བཏང་ནི། ད་དེ་འུ་ཆོས་བཤད་ནོ་འཕེལ་རྒྱས་ཟེར་གོ་དེ་སྤྱིར་བཏང་གི་ཡིན་ན་ཕྱོགས་གཉིས་ནས་བལྟས་ན་འགྲིག་ནི་རེད། གང་ལྟར་ཀྱང་ར་བོད་ཀྱི་ལོ་རྒྱུས་ངོས་བཤད་ཀྱི་ན་དངོས་པོ་འཚོ་བ་གི་སྟེང་དུ་ནས་འཕེལ་རྒྱས་མ་བྱུང་འདི་བདེན་པ་རེད། ཨ་ཡ་དངོས་པོ་འཚོ་བ་གི་སྟེང་གི་འཕེལ་རྒྱས་འདི་ད་དོན་གྱི་ཕྱིར་ཟེར་ན་ཆོས་སྲིད་གཉིས་ནང་གི་སྲིད་མ་དར་ཟིག་ད་དེ་བཤད་གི་ནང་ནི་སྲིད་ད། ཨ་ཡ་བོད་ཀྱི་ལོ་རྒྱུས་ཆ་ཡིན་བཤད་ན་དེ་ངེས་ངེས་མ་དར་ཟིག་ཕྱོགས་གང་ནས་བལྟས་ན་ར་མ་དར་ཟིག་ཡ་དེ་ཞིག་རེད། དེ་འཕྲོ་ད་འུ་ཆོ་འདི་ན་འདང་རྒྱག་རྒྱུ་བཟུང་དེ་རེད། སྔོན་ཆད་ར་བསམ་པའི་འཚོ་བ་གི་ཆ་ནས་རྗེས་ལུས་མིན་དུ་ཟེར་ནི་རེད། ད་ལྟ་ན་ར་དེ་རེད། བསམ་པའི་འཚོ་བ་གི་ཆ་ནས་རྗེས་ལུས་མིན་དུ་ཟེར་ནི་རེད། ངས་བལྟས་ན་སྐད་ཆ་དེ་འོ་ཟེར་བདེན་པའི་ཆ་ར་ཡོད་ནི་རེད། སྐད་ཆ་དེ་སྟེང་ན་ཡིན་ན་འཁྲུལ་བ་གི་ཆ་ཟིག་ར་ཡོད་གི་རེད། དེ་གི་ཆི་གི་ཆ་ནི་རེད་ཟེར་ན་དཔེ་འཇོག་རྒྱུ་ན་འུ་ཆོས་བསམ་པའི་འཚོ་བ་གི་ཆ་ནས་སྔོན་ཐོན་རེད་ཟེར་གོ་ནོ་འདི་བོད་མི་རིགས་ཀྱི་རིག་གནས་ཡང་ན་ཡིན་ན་བོད་མི་རིགས་ཀྱི་སེམས་རྒྱུད་ཀྱི་སྟེང་དུ་ན། ཨ་ཡ་ད་དེ་བྱམས་པ་དང་སྙིང་རྗེ་གཙོ་བོར་བྱས་པ། བྱམས་པ་དང་སྙིང་རྗེ་ཡོད་ནི། དེ་འཕྲོ་གི་ད་ཡིན་ན་སེམས་རྒྱ་ཟིག་ཆེ་ནི། འདི་མོ་གི་སེམས་ཁམས་ཀྱི་སྟེང་ན་དགེ་མཚན་ཟིག་མང་མང་ཟིག་ཡོད་ནི། དེ་ནོ་ད་གོ་འུ་ཆོས་ད་བསམ་པའི་འཚོ་བ་གི་ཆ་དེ་ད་རྗེས་ལུས་མ་རེད་དུ་ཟེར་ནི། ན་སྐད་ཆ་དེ་དག་དེ་ད་འུ་ཆོས་བཤད་གོ་ནོ་གི་བ་གི་གཏན་མེད་གི་ངོས་ནས་བཤད་ཀྱི་ན་དེ་བདེན་པ་རེད་ཟེར་ན་འགྲིག་ནི་རེད། ཁི་རེ་ཅང་ཚད་གཞི་མ་བཟུང་བ་དེ་དང་སྤྱིར་བཏང་གི་མྱི་ཟིག་གི་སེམས་ཁམས་ངོས་ནས་བཤད་ཀྱི་ན་ཨོ་དེའི་སྟེང་དུ་ན་དེ་དགེ་མཚན་མང་ང་ཡོད་པ་རེད། དེ་འུ་ཆོས་བལྟས་ན་ར་བདེན་པ་ཡིན་ནི་རེད། འོན་ཀྱང་ད་ད་རུང་ཡིན་ན་བསམ་པའི་འཚོ་བ་གི་ཆ་ན་འདང་རྒྱག་རྒྱུ་ཟིག་ཡོད་ནི་རེད། ད་ཅི་རེད་ཟེར་ན་ད་ཅི་འུ་ཆོས་བཤད་གོ་ནོ་གི་བོད་འདི་བོད་ཀྱི་སྤྱི་ཚོགས་ལ་མཚོན་གྱི་ན་སྲིད་མ་དར་ནོ་ར་དངོས་པོ་གི་འཚོ་བ་མ་དར་ནོ། དེའི་ཆ་ནས་འདང་ཟིག་བརྒྱབ་ན། ཨོ་ཡ་དངོས་པོ་མ་ད་གི་དེ་དངོས་པོ་འཚོ་བ་མ་དར་ནོ་འདི་མཐར་གཏུགས་སོང་ན་གང་རག་ལས་འདུག་གི། མྱི་གི་བསམ་པ་རག་ལས་ནི་རེད་ཡ་ད། ངེས་ངེས་གི་དངོས་པོ་གི་འཚོ་བ་འདི་དར་དགོས་བཏང་ན་མི་གི་བསམ་པ་གི་འཚོ་བ་གི་སྟེང་དུ་ན་ར་དངོས་པོ་གི་འཚོ་བ་འདི་དར་རྒྱས་སུ་གཏོང་བའི་རིག་གནས་དང་ལྟ་བ་དང་ཤེས་བྱ་འདི་ཡོད་དགོས་ནི་རེད། དེ་མེད་དུས་ད་ཚོ་ད་ཕྱིར་ད་འུ་ཟིག་དེ་རྗེས་ལུས་ཡིན་གྱི་རེད། དེ་ནོ་གི་ད་འུ་ཆོས་དེ་དངོས་པོ་གི་འཚོ་བ་གི་ཆ་ནས་རྗེས་ལུས་རེད་ཟེར་བཏང་ནས་བསམ་པའི་འཚོ་བ་གི་ཆ་ནས་རྗེས་ལུས་མ་རེད་སྔོན་ཐོན་རེད་ཟེར་ནོ་གི་སྟེང་དུ་ན་འགལ་བ་ཟིག་ཡོད་ནི་རེད། འོ་ན་སྤྱི་ཚོགས་ཀྱི་དགོས་མཁོ་ངོས་བཤད་ཀྱི་ན་དངོས་པོ་གི་འཚོ་བ་འཕེལ་རྒྱས་སུ་འགྲོ་དགོས་ནོ་ར། ལོ་རྒྱུས་འདི་འཕེལ་རྒྱས་སུ་འགྲོ་དགོས་ནོ། འདིའི་ཆ་ནས་བཤད་ཀྱི་ན་ད་ཆི་རེད་ཟེར་ན་ད་ད་ཐུག་སའི་རྗེས་ལུས་མ་ཡིན་དེ་འཕེལ་རྒྱས་སུ་མ་སོང་བ་ནས་རྗེས་ལུས་ཡིན་ནོ་གི་རྒྱུ་རྐྱེན་དེ་ཡང་མཐར་གཏུགས་ན་གང་རག་ལས་རྒྱུ་རེད། བསམ་པའི་འཚོ་བ་རག་ལས་ནི་རེད། བོད་མི་མང་གི་རིག་གནས་གི་སྟེང་ན་བསམ་པ་གི་སྟེང་དུ་ན་དངོས་པོ་གི་འཚོ་བ་དར་དགོས་ནོ་གི་རིག་གནས་དེ་མེད་གི། ལྟ་བ་དེ་མེད་གི་མོ། དངོས་པོ་གི་འཚོ་བ་འདི་དར་སྐྱིད་པོ་གི་རིག་གནས་དེ་དག་དེ་ཉིད་ལ་བོད་ལ་མེད་ནི་རེད་མོ། དེ་ལྟ་བུ་ད་ཆི་རེད་ཟེར་ན་དེ་བསམ་པའི་འཚོ་བ་གི་ཆ་དེ་ར་དེ་སྔོན་ཐོན་ཁོ་ན་ཟིག་མ་རེད། འུ་ཆོ་འདི་ན་འདང་རྒྱག་རྒྱུ་ཟིག་ཡོད་ནི་རེད། ཨ་ཡ་འདང་རྒྱག་རྒྱུ་ཟིག་ཡོད་ནི་རེད། ད་སྐད་ཆ་འདི་མདོར་བསྡུས་སོང་ན་དེ་རེད། དངོས་པོ་འཚོ་བ་རྗེས་ལུས་ཡིན་དུས་ད་ཚོ་ཁུ་གི་བསམ་པའི་འཚོ་བ་གི་སྟེང་ན་ར་རྗེས་ལུས་ཡིན་སྤྱད་གི་རྐྱེན་ཟིག་ཡོད་ནི་རེད། འོ་ན་དེ་དག་དེ་ཡིན་ན་དེ་སྔོན་ཐོན་རེད་ཟེར་ས་འཇོག་ནི་མ་རེད། འདི་ལྟ་ལྟ་བུ་ཤེས་བྱ་གོང་ནོ་གཙོ་བོ་ཆི་ཟེར་ན་ཁུ་གི་ཚད་ཐིག་ལྟ་རྒྱུ་རེད། ཀྱི་སྤྱིར་ན་སེམས་པ་དེ་བདེ་སྐྱིད་ཡིན་དགོས་ནོ་ར། ཡང་ན་ཡིན་ན་འུ་ཆོས་དེ་འཚོ་གནས་ཟེར་ནོ་འདི་ངེས་བཤད་ཀྱི་ན་བོད་མི་མང་གི་བསམ་པའི་འཚོ་བ་དེ་དག་དེ་ཕུན་སུམ་ཚོགས་པ་རེད། སྔོན་ཐོན་འདྲ་རེད། འདི་འཚོ་གནས་ངེས་བཤད་ནི་རེད། འོ་ན་འདི་ལོ་རྒྱུས་འཕེལ་རྒྱས་སུ་འགྱོ་དགོས་ནོ་གི་འདི་འཚོ་སྡོད་ཀྱི་ངོས་ནས་བཤད་ཀྱི་ན་བསམ་པའི་འཚོ་བ་གི་སྟེང་ན་ཡིན་ན་དེ་ཞན་ཆ་ཡོད་ནི་རེད། ད་ཡིན་ན་ཁུ་གི་ཞན་ཆ་དེ་ཆི་རེད་ཟེར་ན། སྲིད་འདི་དར་དགོས་ནོ་ར་སྲིད་དར་སྐྱེད་ཀྱི་རིག་གནས་འདི་ད་ཡིན་ན་དེ་མེད་སོང་ནི་རེད། མེད་ནོ་གི་སྟབས་ཀྱིས་ད་ཆི་རེད་སྲིད་འདི་མ་དར་ནི་རེད། ད་འདི་ཆི་རེད་བསམ་པའི་འཚོ་བ་གི་སྟེང་གི་ད་ཡིན་ན་དེ་ཞན་ཆ་ཡིན་ནི་རེད། རྗེས་ལུས་ར་ཡིན་ནི་རེད། དེ་ནོ་ད་གི་ད་འུ་ཆོས་ཡིན་ན་མཐའ་གཅིག་ཏུ་བོད་ཀྱི་ལོ་རྒྱུས་ངོས་ནས་བཤད་ཀྱི་ན་དངོས་པོ་འཚོ་བ་གི་ཆ་ནས་རྗེས་ལུས་རེད་དྲ་ར་བསམ་པའི་འཚོ་བ་གི་ཆ་ནས་རྗེས་ལུས་མ་རེད་སྔོན་ཐོན་རེད་ཟེར་རྒྱུ་གི་སྐད་ཆ་འདི་འུ་ཚོས་འདང་རྒྱག་རྒྱུ་ཟིག་ཡོད་ནི་རེད། ཞིབ་ཆ་གཏོད་རྒྱུ་ཟིག་ཡོད་ནི་རེད། ད་གཙོ་བོ་ལྟོས་མེད་ཀྱི་ཆ་ནས་བཤད་ན་སེམས་པ་འདི་བཟང་གི་ཟེར་ནོ་ཧྲ་གི་དེ་ཟེར་གྱི་རེད། འོ་ན་ལྟོས་བཅས་ལོ་རྒྱུས་འཕེལ་རྒྱས་སུ་འགྱོ་དགོས་ནོ་འདིའི་ཆ་ནས་བཤད་ན་ད་བསམ་པ་གི་སྟེང་ན་ར་ད་རྗེས་ལུས་ཆ་ཟིག་ཡོད་ནི་རེད་ཡ། ད་རྗེས་ལུས་འདི་ད་ཆི་རེད་ཟེར་ན་ད་དོན་གྱིས་ཨ་ཡ་ཐོག་མར་ལྟ་བ་གི་སྟེང་དུ་ན་སྲིད་ལ་འུ་ཟིག་གོ་ས་མེད་པ། འཁོར་བ་དར་དགོས་གི་ཟེར་རྒྱུ། དངོས་པོ་འཚོ་བ་དར་དགོས་གི་ཟེར་རྒྱུ་གི་ལྟ་བ་འདི་ཡོད་ཀྱི་མ་རེད། བོད་ཀྱི་རིག་གནས་གི་དེ་ཉིད་ལ་བཤད་ནི་མ་རེད། བོད་ཀྱི་རིག་གནས་ལ་ཡང་ལྡོག་ཟླ་རེད་མོ་ར། ལྟ་གི་འདི་ཁ་ཆ་བཤད་ན་བོད་ཀྱི་རིག་གནས་ལ་ཡང་ལྡོག་ཟླ་རེད་མོ། ལྟ་བ་གི་ཆ་ནས་ཡིན་ན་ཐོག་མར་དེ་འུ་ཟིག་ད་རྗེས་ལུས་ཟེར་ན་ཆོག་གི། གང་ལྟར་ཀྱང་ར་དངོས་པོ་འཚོ་བ་འཕེལ་རྒྱས་སུ་འགྲོ་བའི་ཐབས་སུ་མ་གྱུར་བ། རྐྱེན་དུ་མ་གྱུར་བའི་ལྟ་བ་ཟིག་ག་ད་ལྟ་བ་རྙིང་བ་ཟིག་ཡོད་ནི་རེད། དེ་འཕྲོ་ད་ཡིན་ན་དེ་བལྟས་ན་ར་གལ་ཆེ་ནོ་གང་འདུག་ཟེར་ན། དངོས་པོ་འཚོ་བ་འཕེལ་རྒྱས་སུ་གཏོང་སྤྱད་པོ་གི་ཐབས་ཤེས། ཤེས་རབ། ཡང་ན་ཡིན་ན་དེ་རིག་གནས་འདི་དག་འདི་ཡང་བོད་ལ་མེད་ནི་རེད། དེ་ཟེར་ན་གོ་གི་མོ་ར། བོད་ལ་མཚོན་གྱི་ན་ཡིན་ན་དེ་སྲིད་དར་གི་འཇུག་སྤྱད་པོ་གི་ཤེས་བྱ་དེ་ཡོད་ག་མེད་ག་དེ་ཡོད་ནི་མ་རེད་ཡ། ད་འུ་ཆོ་མཚོན་གྱི་ན་ཅིག་ དཔལ་འབྱོར་རིག་པ་ཟེར་ཁ་འདྲ་འདྲ། ཉོ་ཚོང་རིག་པ་ཟེར་ཁ་འདྲ་འདྲ། ད་དེ་རིང་ནངས་ཀ་ཡིན་ན་དེ་སྤྱི་ཚོགས་འཚོ་བ་གི་ཁྲོད་འདི་ན་ཡིན་ན་སྲིད་དང་། ཡང་ན་ད་གི་འདི་འུ་ཟིག་དངོས་པོ་གི་འཚོ་བ་དར་རྒྱས་གི་རིག་གནས་རྣམ་གྲངས་ཟིག་མང་མང་ང་ཟིག་ནི་འདྲ་ར། ད་བོད་ལ་ད་ལོ་རྒྱུས་གི་ནང་ད་ལོ་རྒྱུས་གི་སྟེང་དུ་ནས་ད་དར་ཆ་ཡོད་འདྲ་ར། ད་ལྟ་ཡིན་ན་དར་མེད་གི་ར། དེ་ན་གོ་ག་ད་ལྟ་ཡིན་ན་དར་མེད་གི་མོ་ར། འུ་ཆོ་ཡིན་ན་དེ། བོད་མི་ཟིག་ག་མཚོན་གྱི་ན་དོན་གྱིས་ཁི་ཆོ་གི་སྦྱང་གོ་ནོ་གང་རེད་ཟེར་ན། ད་ཟེ་བོད་ཀྱི་རིག་གནས་ཟེར་གོ་ནོ་འདི་རེད། སྲོལ་རྒྱུན་གྱི་རིག་གནས་གི་གཙོ་བོ་རེད་མོ། འོ་ན་ཁ་གསར་བ་ལ་སྐོར་བཏང་ན་ཤེས་བྱ་གསར་བ། དེ་རིང་ནངས་ཀ་གི་སྤྱི་ཚོགས་འཚོ་བ་དང་ཐག་ཉེ་བའི་ཤེས་བྱ་ཟིག་ག་སྐོར་བཏང་ན་ད་འུ་ཆོ་གཉིས་ལ་སྦྱང་ས་གི་སློབ་གྲྭ་མེད་ར་ནི། དེ་ནོ་ད་གོ་འུ་ཆོ་གི་རྒྱུད་ན་ཡོད་ནོ་གི་ཤེས་བྱ་དེ་སྔར་བཞིན་དུ་ཡིན་ན་དེ་སྲོལ་རྒྱུན་གྱི་རིག་གནས་ཀྱི་ཤེས་བྱ་དེ་ཡིན་ནི་རེད། ཁ་གསར་བ་ལ་སྐོར་བཏང་ད་འུ་ཆོ་ཚང་མ་ཙི་གེ་ཟིག་རྨོངས་པའི་ཟླ་བོ་ནི་རེད་ཡ། དེ་ནོ་ད་གོ་ད་ཡིན་ན་བསམ་པའི་འཚོ་བ་གི་ཆ་དེ་ནས་ཡིན་ན་དེ་ན་ཡིན་ན་ར་འུ་ཆོ་སྔོན་ཐོན་རེད་ཟེར་ན་ད་དུང་དེ་སྐད་ཆ་དེ་ཡིན་ན་ངས་ད་ཡིན་ན་ཡིན་ན་ཆ་ཚང་ཟིག་མ་རེད། ཡང་དག་པ་ཟིག་མ་རེད། དེ་ན་ད་འདི་གའི་དེ་སོང་ད་དོན་གྱི་ཕྱིར་ཟེར་ན་ཁི་གེ་དངོས་པོ་འཚོ་བ་དང་བསམ་པའི་འཚོ་བ་གཉིས་ཀ་ཡི་གི་ཆ་ནི་ན་རྩོམ་པ་པོ་གི་བཤད་གོ་ནོ་གི་ལྟར་འཕེལ་རྒྱས་མ་བྱུང་བ་བསྐྱར་ཟློས་ཡིན་པ། འོ་དེ་མོ་གི་ཆ་ཟིག་ད་ཡོད་ནི་རེད། དེ་ནོ་ད་གི་རྩོམ་པ་པོ་གི་བཤད་ནོ་གི་བསམ་བློ་འདི་ངས་ད་ཡིན་ན་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་དང་མཐུན་པ་ཟིག་དེ་ག་བཤད་ན་ཆོག་གི་ཡ། དེ་འཕྲོ་ད་འུ་ཆོས་འདི་རྩོམ་འདིའི་བསམ་བློ་རང་བཞིན་ཟིག་བཤད། སྤྱིར་ན་འུ་ཆོས་ད་ལྟ་གི་རྩོམ་རིག་སློབ་ཁྲིད་བྱེད་དུས་ད་གཙོ་ཡིན་ན་མང་ང་ཟིག་གི་རྩོམ་གྱི་བསམ་བློ་ཟེར་ནོ་ར་རྩོམ་གྱི་བསམ་བློ་རང་བཞིན་ཟེར་ནོ་གཉིས་ཀྱི་ཁྱད་པར་ད་རུང་ཤེས་གི་མེད་གི་མོ། འདི་གཉིས་ཁྱད་པར་ཙིག་ཟིག་ཡོད་ནི་རེད། རྩོམ་གྱི་བསམ་བློ་ཟེར་གོ་ནོ་གི་བརྗོད་བྱའི་སྙིང་བོ་བཤད་གོ་ནི་རེད། བསམ་བློ་རང་བཞིན་ཟེར་ར་ཚོ་རྩོམ་པ་པོ་གི་རྩོམ་དེའི་ནང་ནས་བསམ་བློ་དེ་མོ་ཟིག་བསྟན་བཏང་ན་བསམ་བློ་དེ་ལ་ཡིན་ན་དགེ་མཚན་ཆི་ཟིག་ཡོད་གི། ཨ་ཡ། བསམ་བློ་རང་བཞིན་ཟེར་ར་ཚོ་ཡིན་ན་རྩོམ་གྱི་བསམ་བློ་དེ་ལ་འུ་ཆོས་གདེང་འཇོག་ཡེད་ཀྱི་རེད་ཡ། རྩོམ་གྱི་བསམ་བློ་དེ་ལ་འུ་ཆོས་རྒྱས་བཤད་ཡེད་གོ་ནི་རེད། དེས་ན་ད་ཚང་གི་རྩོམ་མ་མཚོན་གྱི་ན་རྩོམ་འདིའི་བསམ་བློ་རང་བཞིན་འདི་འུ་ཆོས་ད་སྐད་ཆ་མདོར་བསྡུས་ཟིག་གི་སྟེང་གི་ཆ་ནས་འདི་ག་བཤད་ན་ཆོག་འདི་ནི་དུས་རབས་20པའི་ལོ་རབས་80པའི་ནང་གི་བོད་ཀྱི་ན་གཞོན་རྟོག་སད་པ་དག་གི་ལོ་རྒྱུས་ཀྱི་ཤེས་རྟོགས་གསར་བ་ཞིག་དང་། ཁོ་ཚོའི་ཉེན་ཚབས་ཀྱི་འདུ་ཤེས་དང་ཁག་ཁུར་གྱི་འདུ་ཤེས་ཀྱི་རྟགས་མཚན་ཀྱང་ཡིན། འདིའི་ནང་ན་ཡིན་ན་མིང་བརྡ་གལ་ཆེ་བ་ཟིག་ནོ་གང་རེད་ཟེར་ན། བོད་ཀྱི་ན་གཞོན་ཟེར་ནོ་ར། རྟོག་སད་པ་ཟེར་ནོ། ལོ་རྒྱུས་ཀྱི་ཤེས་རྟོགས་གསར་བ་ཟེར་གོ་ནོ། ཉེན་ཚབས་ཀྱི་འདུ་ཤེས་ཟེར་གོ་ནོ། ཁག་ཁུར་གྱི་འདུ་ཤེས་ཟེར་གོ་ནོ། ད་འདི་ཚང་མ་ཆེ་དེ་ར་མིང་བརྡ་ར་གསར་བ་ཏག་ཏག་ཡིན་ནི་རེད། འདི་ཡིན་ན་སྤྱིར་བཏང་གི་དེ་བསམ་བློ་གསར་བ་གི་རང་བཞིན་ཅན་དག་ཡིན་ནི་རེད། ཐོག་མར་ད་གི་འདི་རྩོམ་གི་ནང་ན་བཤད་གོ་ནོ་གི་ལོ་རྒྱུས་གི་ངོས་ཟིན་དང་ལོ་རྒྱུས་གི་སྤྱི་སྡོམ་འདི་ཆི་ཟིག་རེད་ན། ལོ་རྒྱུས་ཀྱི་ཤེས་རྟོགས་གསར་བ་ཟིག་རེད། རང་གི་ལོ་རྒྱུས་བལྟས་ནོ་གི་ལོ་རྒྱུས་གི་ངོས་ཟིན་གསར་བ་ཟིག་རེད་དུ་ཟེར་གོ་ནོ་རེད། ལོ་རྒྱུས་གི་ངོས་ཟིན་དེ་གང་ནས་བྱུང་ཟིག་ཟེར་ན། ད་འུ་ཟིག་རྟོག་སད་པ་ཟིག་གི་ལོ་རྒྱུས་ངོས་ཟིན་རེད། འོ་ན་འདི་རྟོག་སད་པ་ཆི་ཡིན་གོ་ནི་ཟེར་ན། བོད་གི་སྤྱི་ཚོགས་འདི་འུ་ཟིག་ཡར་འཕེལ་རྒྱས་སུ་གཏོང་འགྱོ་དགོ་གི། སྔ་མ་ཡིན་ན་ཆོས་གཙོ་བོ་བྱས་པ་ནས་བཟུང་སྟེ་ད་ལྟ་སྲིད་གཙོ་བོ་བྱས་པ། འཁོར་བ་དང་འཇིག་རྟེན་གཙོ་བོ་བྱས་པ། ད་ལྟ་བོད་ལ་མཚོན་གྱི་ན་རྟོག་སད་ཟིག་ཡིན་ནི་རེད། བོད་ཀྱི་ལོ་ངོ་སྟོང་ཕྲག་ཟིག་གི་རིང་ང་བོད་ཀྱི་ཤེས་ལྡན་པ་རྣམས་ཀྱིས་བསམ་ན། ཁི་གི་བོད་ཀྱི་སྤྱི་ཚོགས་ཀྱི་བྱ་བ་གལ་ཆེན་པོ་གང་རེད་ཟེར་ན་ད་ཆོས་རེད་དུ་ཟེར་གྱི་རེད། ལོ་རབས་80པའི་ནང་དུ་ད་ཆི་རེད་ཟེར་ན་ད། ཤིན་ཏུ་གལ་ཆེ་བའི་འཚོ་བ་གི་ནང་དོན་ཟིག་ནོ་གང་རེད་ཟེར་ན་ད་ལོ་རྒྱུས་འཕེལ་རྒྱས་སུ་གཏོང་བ། སྲིད་པ་དར་གི་འཇུག་རྒྱུ། འཁོར་བ་དར་གི་འཇུག་རྒྱུ། འཇིག་རྟེན་དར་གི་འཇུག་རྒྱུ་འདི་རེད་དུ་ཟེར་ནི། དེ་ཆོ་གི་མྱིང་ང་ད་འུ་ཆོས་རྟོག་སད་པ་དུ་ཟེར་གོ་ནི་རེད། ཁི་གེ་ཡིན་ན་དེ། སྔ་ན་མེད་པ་ཟིག་གསར་དུ་རྟོགས་པ་ཟིག་རེད་མོ། ཁི་གེ་རྟོག་སད་པ་ཡིན་གོ་ནི་རེད། འོ་ན་རྟོག་སད་པ་འདི་གང་གི་སྟེང་ང་བྱུང་བཏང་ཟིག་ཟེར་ན། བོད་ཀྱི་ཤེས་ལྡན་པ་ཡོངས་སུ་རྫོགས་པ་མ་རེད། བོད་ཀྱི་ན་གཞོན་རིགས་ཀྱི་སྟེང་ང་ད་འདི་ལྟ་བུའི་རྟོག་སད་ཟིག་བྱུང་ནི་རེད། དེ་ནས་ད་འདི་དུས་རབས་20པ་ལོ་རབས་80པའི་ནང་ང་བོད་ཀྱི་ན་གཞོན་རྣམས་ལ་ད་ལོ་རྒྱུས་ལ་བལྟས་ཏེ་ད་གི་དེ་གསར་རྟོགས་བྱ་བ་གསར་བ་ཟིག་བྱུང་བཏང་ནི་རེད། རྟོག་སད་པ་སྐོར་ཟིག་བྱུང་བཏང་ནི་རེད། དེ་ཚོ་གི་ད་བོད་ཀྱི་ལོ་རྒྱུས་ལ་བལྟས་ན་ད་བོད་ཀྱི་ལོ་རྒྱུས་དེ་ལ་ད་ཁི་གི་ངོས་ཟིན་གསར་བ་ཟིག་མཛད་བཏང་ནི་རེད། ཤེས་རྟོགས་གསར་བ་ཟིག་མཛད་བཏང་ནི་རེད། དེ་ད་གང་རེད་ཟེར་ན་ད་བསྐྱར་ཟློས། ཐེར་ཟུག་འཕེལ་རྒྱས་མེད་པ་དེ་ཡིན་དགོས་ནི། དེ་ཡིན་ན་ལོ་རྒྱུས་ཤེས་རྟོགས་གསར་བ་ཡིན་ནི་རེད། འོ་ན་དེ་མིན་ན་ནི་སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་ཤེས་བྱ་དང་བོད་ཀྱི་སྲོལ་རྒྱུན་གྱི་ལོ་རྒྱུས་ཀྱི་ལྟ་བ་ངོས་བཤད་ཀྱི་ན། བོད་ཀྱི་ལོ་རྒྱུས་ལ་ཆི་ཟིག་གི་ལྟ་ཚུལ་འཛིན་གྱི་རེད་ཟེར་ན། བོད་ཀྱི་ལོ་རྒྱུས་དེ་ཡིན་ན་ཡར་ནས་ཡར་འགྲོ་ཡིན་ཟེར་གྱི་རེད། དེ་ཟེར་དགོས་ནི་རེད་མོ། བོད་ཀྱི་ལོ་རྒྱུས་འདི་བ་གི་འཕེལ་རྒྱས་ཅན་ཟིག་གི་ངང་ན་ཡོད། ད་འཕེལ་རྒྱས་དེ་ཆི་རེད་ཟེར་ན་ད་གཙོ་བོ་ཁི་གི་ཆོས་ཕྱོགས་ཀྱི་བཤད་ཀྱི་རེད་མོ། རེད་ལ། ནང་པའི་ཆོས་འདི་ད་བོད་ཀྱི་ཟིག་དེ་མདོ་དབུས་ཁམས་གསུམ་ཐམས་ཅད་ལ་དར་རེ་ནས། དགོན་པ་མང་ང་བཏབ། ད་ཡིན་ན་བོད་ཀྱི་གསུང་རབ་དང་བསྟན་བཅོས་མང་མང་ཟིག་བརྩམས་བཏང་ནོ་འདི་མོ་ཟིག་གི་སྟེང་གི་ད་ཆི་རེད་ན་བོད་ཀྱི་ལོ་རྒྱུས་དེ་ ན་ཡིན་ན་ར་ཆི་རེད་ཟེར་ན་ཁི་གེ་ཡིན་ན་ཅིག་སྐྱོན་ཆ་ཅན་ཟིག་ཡིན། རྗེས་ལུས་ཅན་ཟིག་ཡིན་ཟེར་ནི་མ་རེད་ཡ། བོད་ཀྱི་ལོ་རྒྱུས་འདི་ད་མཆོག་ཏུ་གྱུར་བ་ཟིག་ཡིན་དུ་ཟེར་ནི་རེད། དེ་སྙན་ངག་གི་ནང་ན་བཤད་ཡོད་ནོ་དེ་རེད། སྙན་ངག་ཐམས་ཅད་པོ་སྟེང་ན་ཁྱོད་ཆི་རེད་ཟེར་ན་ཅིག་འཛམ་གླིང་གི་ཏོག་ལྟ་བུར་བཤད་གོ་གི་དེ་ཟེར་གོ་ག། དེ་ཡིན་ན་དེ་སྔོན་གི་ལོ་རྒྱུས་ཀྱི་ཤེས་རྟོགས་ཟིག་ཡིན་ནི་རེད། ལོ་རབས་80འི་ནང་དེ་ད་ཆི་རེད་ཟེར་ན་ལོ་རྒྱུས་ལ་ཤེས་རྟོགས་གསར་བ་ཟིག་བྱུང་བཏང་ནི་རེད། ད་ཤེས་རྟོགས་གསར་བ་དེ་ད་འུ་ཆོས་བཤད་གོ་ནོ་ད། ད་གི་དེ་འཕེལ་རྒྱས་མེད་པ། རྗེས་ལུས་ཡིན་པ་དེ་ཡིན་གོ་ནི་རེད། འོ་ན་དེ་ལས་ད་ཆི་བྱུང་བཏང་ནི་རེད་ཟེར་ན། གཞོན་ནུ་རྣམས་ལ་ཉེན་ཚབས་ཀྱི་འདུ་ཤེས་ཟིག་སྐྱེས་ནི་རེད། ཁག་ཁུར་གྱི་འདུ་ཤེས་ཟིག་སྐྱེས་ནི་རེད། འདི་ཤིན་ཏུ་གལ་ཆེ་ནི་རེད། ད་ད་ལྟ་ཡིན་ན་ར་དེ་ད་འོ་འདི། མང་ཟིག་གི་ཡིན་ན་ཆི་ཟེར་ནི་རྗེས་ལུས་རེད། གཞན་ཟིག་གི་རྗེས་སུ་ཆོད་གི་མེད་ཀ་དེ་ཟེར་ནི་ཡོད་ནི་རེད་དྲ་རོ། དེ་དང་འགྲོགས་ཏེ་ཉེན་ཚབས་ཀྱི་འདུ་ཤེས་སྐྱེ་གོ་ནི་ཉུང་ནི་རེད་ཡ། ལོ་རྒྱུས་ལ་འཕེལ་རྒྱས་མེད་གི་ཟེར་ད་དང་ད་དེའི་སྟེང་དེ་ད་ཆི་སྐྱེ་གོ་ནི་རེད་ཟེར་ན་ད་ཉེན་ཚབས་ཀྱི་འདུ་ཤེས་སྐྱེ་གོ་ནི་རེད་ཡ། ཨ་ཧའོ་ད་འགྲིག་གི་མེད་གི། ད་ཧྲ་ལ་ཡེ་དགོས་རྒྱུ་རེད། དེ་ད་ཕྱིར་ཉེན་ཚབས་ཀྱི་འདུ་ཤེས་རེད། ཁག་ཁུར་གྱི་འདུ་ཤེས་ཟེར་གོ་ནོ། ལྷག་པར་དུ་ད་བོད་མི་རིགས་འདི་འདི་མོ་གི་འཕེལ་རྒྱས་མེད་པ་ཟིག་ཡིན་ན་ད་ང་ར་བོད་ཅིག་རེད་མོ། ད་ངས་འདི་འཕེལ་རྒྱས་ཕྱོགས་ད་ཧྲ་ལ་ཡེ་དགོས་རྒྱུ་ར་ཟེར། རང་སྟེང་ནས་ལོ་རྒྱུས་ཀྱི་འགན་ཁུར་ཟིག་རང་གི་སྟེང་ང་འཁུར་རྒྱུ་དེ་ཡིན་ན་ཁག་ཁུར་གྱི་འདུ་ཤེས་རེད་མོ། ད་ལྟ་འུ་ཆོས་སྟག་གི་སྙན་ངག་གངས་དཀར་ལྷ་མོ་བསླུ་བྲིད་ཀྱི་དབང་ཡིན་ཟེར་ནོ་དེའི་སྟེང་དུ་ནི་ད། ད་གི་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཆ་ལས་བྱུང་བའི་ཉེན་ཚབས་ཀྱི་འདུ་ཤེས་དང་ཁག་ཁུར་གྱི་འདུ་ཤེས་ཟེར་གོ་ནོ་ཆི་མོ་ཟིག་ཡིན་པ་དེ་འུ་ཆོས་ཤེས་ཐུབ་ནི་རེད་ཡ། ཨ་ཡ་ད་འདིའི་ནང་ན་ཡིན་ན་གཙོ་བོ་ཤེས་རྒྱུ་འདི་མོ་གཉིས་ཡོད་ནི་རེད། གཅིག་ལོ་རྒྱུས་ཀྱི་ཤེས་རྟོགས་གསར་བ་ཟིག་ད་འུ་ཟིག་རྗེས་ལུས་རེད་དེ་གཅིག་ཡིན་གོ་ནི་རེད། ལོ་རབས་80པའི་གཞོན་ནུ་རྣམས་ལ་མཚོན་གྱི་ན་རྗེས་ལུས་རེད་དེ་ཁེར་རོ་གི་མི་ཚད་གི། ད་རུང་དེའི་སྟེང་ན་ཆི་ཡོད་གི། ཉེན་ཚབས་ཀྱི་འདུ་ཤེས་ཟིག་ནི། ཨ་ཧའོ་ད་འགྲིག་གི་མེད་གི། ད་ཧྲ་ལ་ཡེ་དགོས་རྒྱུ་རེད། འོ་ན་ཧྲ་ལ་ཡེ་དགོས་རྒྱུ་ཟེར་ནོ་ཧྲ་ལ་འདི་སུས་ཡེ་དགོས་ནི་རེད། གཞན་ཟིག་གིས་ཡེ་དགོས་ནི་མ་རེད། ད་ང་རང་ཉིད་བོད་ཅིག་ཡིན་པའི་ཆ་ནས་ང་རང་ཉིད་ཀྱི་ལོ་རྒྱུས་འཕེལ་རྒྱས་ཀྱི་ཕྱོགས་ད་ཡིན་ན་ང་རང་ཉིད་ཀྱི་ཕྲག་ར་འཁུར་རྒྱུ་ཁེར་རོ་ཟིག་ཡོད་ཀྱི་རེད། དེ་ན་ད་ངས་ར་ཧྲ་ལ་ཡེ་དགོས་ག་ཟེར་རྒྱུ། དེ་མོ་གཉིས་གི་ད་ཆི་རེད་ཟེར་ན་དེ་ལོ་རབས་80པའི་བོད་ཀྱི་གཞོན་ནུ་ཟིག་གི་ད་ཁུ་གི་ཁྱད་ཆོས། དེ་མཚོན་ཐུབ་ནི་དེ་མོ་ཟིག་ཡིན་ནི་རེད། འོ་ན་རྩོམ་འདིའི་བསམ་བློ་རང་བཞིན་གྱི་ངོས་བཤད་རྒྱུ་ན་ར་ད་གཙོ་བོ་ཕྱིར་འདི་ལོ་རྒྱུས་ཀྱི་ཤེས་རྟོགས་གསར་བ་ཟིག་ཡིན་པ་དང་། ལོ་རྒྱུས་ཀྱི་ཤེས་རྟོགས་གསར་བ་འདི་དང་འགྲོགས་ཏེ། གཞོན་ནུ་རྣམས་ལ་ཉེན་ཚབས་ཀྱི་འདུ་ཤེས་ཟིག་ར་ཁག་ཁུར་གྱི་འདུ་ཤེས་ཟིག་སྐྱེས་ཡོད་ནོ་དེ་ཤེས་ནི་རེད། རྩོམ་པ་པོ་འདིས་བོད་ཀྱི་ལོ་རྒྱུས་འདི་འཕེལ་རྒྱས་མེད་གི། ད་འདི་ད་རང་རེད་དེ་ཁེར་རོ་ཡིན་ནི་མ་རེད། རང་གི་ལོ་རྒྱུས་ལ་རང་གི་མི་རིགས་ལ་སྨད་པ་ཡེ་གོ་ནི་ར་རང་གི་ལོ་རྒྱུས་ལ་སྨད་པ་ཡེ་གོ་ནི་ཙམ་ཟིག་ཡིན་ནི་མ་རེད། སྨད་པ་ཙམ་ཟིག་མ་རེད། འདི་དོན་གྱི་སྨད་པ་མ་རེད། འདི་དོན་གྱི་སེམས་ཁུར་ཟིག་ཡིན་ནི་རེད། ཨ་ཡ་འདིའི་ཆ་ནས་ཡིན་ད་གཙོ་བོ་ཉེན་ཚབས་ཀྱི་འདུ་ཤེས་དང་ཁག་ཁུར་གྱི་འདུ་ཤེས་ཟིག་སྐྱེས་ཡོད་ནོ། ཨོ་དེ་ད་ཤིན་ཏུ་གལ་ཆེ་བ་ཡིན་ནི་རེད་ཡ། ད་དེ་མོ་ཟིག་གི་གོ་གོ་ཆེ་རྩོམ་གྱི་བསམ་བློ་རང་བཞིན་འདི་ད་བཤད་ཚར་སོང་ཡ། དེ་འདི་ན་ད་རྩོམ་གི་ཆེ་བཤད་བྱ་གཉིས། རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་ར་བརྗོད་བྱའི་སྙིང་བོ་འདི་གཉིས་ཀ་ད་བཤད་ཚར་སོང་ཡ། དེ་ན་ཆེ་དེ་ར་རྩོམ་འདིའི་བརྗོད་བྱའི་སྙིང་བོ་དེ་མཐར་ཐུག་ན་ཆི་མོ་ཟིག་ཟེར་ན། བོད་ཀྱི་ལོ་རྒྱུས་དང་འབྲེལ་བ་དམ་པོ་ཡོད་ནི། བོད་ཀྱི་སྤྱི་ཚོགས་ལ་ཞེ་གི་ཟིག་ཐུགས་ཁུར་ཆེན་པོ་མཛད་ཡོད་ནི། ཨོ་དེ་མོ་གི་རྩོམ་གྱི་བརྗོད་བྱའི་སྙིང་བོ་ཟིག་རེད་ལ་དེ་ཤེས་དགོས་ན་ཡ། དེ་ན་ད་འུ་ཆོས་བཤད་རྒྱུ་གསུམ་པ། སྒྱུ་རྩལ་གྱི་ཁྱད་ཆོས། ཨ་ཡ་འདི་ཚོ་བཤད། ད་སྒྱུ་རྩལ་གྱི་ཁྱད་ཆོས་འདི་འདི་མོ་གི་ཕྱོགས་གསུམ་ནས་བཤད་རྒྱུ་རེད་ཡ། གཅིག་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་དང་དེང་རབས་རིང་ལུགས་ཀྱི་སྒྱུ་འཕྲུལ་གྱི་མཚོན་ཐབས་ལྡན་པ། གཉིས། སྒྲིག་གཞིའི་ཐད་ནས་འཚོ་བའི་དུས་ཚོད་ལ་གསལ་འགྲེལ་བྱས་ཏེ་མི་སྣ་གཅིག་གི་མི་ཚེའི་འཚོ་བ་ཉིན་གཅིག་གི་དུས་ཚོད་ལ་བྲི་བསྡུས་བྱས་ནས་མི་རིགས་ཤིག་གི་འཚོ་སྟངས་བསྐྱལ་བ། གསུམ་པ། ཉིན་གཅིག་གི་འབྲོག་པའི་འཚོ་བའི་ངོས་ནས་བཤད་ན་ཞིབ་ཚགས་དང་ལྡན་པ། ད་འདི་ཕྱོགས་གསུམ་པོ་ཆེ་རྩོམ་འདིའི་སྒྱུ་རྩལ་གྱི་ཁྱད་ཆོས་རེད། ཡ། ད་སྒྱུ་རྩལ་གྱི་ཁྱད་ཆོས་དང་པོ། དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་དང་དེང་རབས་རིང་ལུགས་ཀྱི་སྒྱུ་འཕྲུལ་གྱི་མཚོན་ཐབས་ལྡན་པ། དེས་ན་འདི་ནས་འུ་ཆོས་ད་ཅི་ཐོག་མར་བཤད་རྒྱུ་ད་ཚོ་རྩོམ་རིག་གསར་རྩོམ་བྱེད་ཐབས་དེ་ལ་འཆར་ཡན་རིང་ལུགས་དང་དངོས་ཡོད་རིང་ལུགས་དང་དེང་རབས་རིང་ལུགས་གསུམ་ཡོད་གི་ཟེར་བཤད་ནི་རེད་མོ། འོ་ན་དེ་གསུམ་ཡོད་དང་ནི་རེད་དྲ། འདི་ཕྱོགས་གསུམ་པོ་ད་རུང་ཡིན་ན་དེ་ཕྱོགས་གཉིས་གཉིས་ནས་བཤད་ན་འགྲིག་ནི་རེད། དངོས་ཡོད་རིང་ལུགས་ན་ཆོག་གི། དེང་རབས་རིང་ལུགས་ན་ཆོག་གི། འཆར་ཡན་རིང་ལུགས་ན་ཆོག་གི། འདི་ཚང་མ་སྙིང་སྟོབས་ཀྱི་ངོས་ནས་བཤད་རྒྱུ་ཟིག་ར། འོ་མཚོན་ཐབས་ཀྱི་ངོས་ནས་བཤད་རྒྱུ་འདི་མོ་གཉིས་ཡོད་ན་འགྲིག་ནི་རེད། ན་འདི་ད་དཔེ་འཇོག་རྒྱུ་ན་དེང་རབས་རིང་ལུགས་ལྟ་བུ་ཟིག་གི་ངོས་བཤད་རྒྱུ་ན། ད་འུ་ཆོས་འདི་ཁ་བཤད་ན་འགྲིག་ནི་རེད་ཡ། དངོས་ཡོད་རིང་ལུགས་ཟེར་གོ་དེ་འགྲེལ་བ་ཟིག་བྱས་ན་སྙིང་སྟོབས་ཀྱི་ཆ་ནས་ལོ་རྒྱུས་དང་དངོས་ཡོད་ལ་གཡོ་བྱོལ་མེད་པར་གནས་ཚུལ་དངོས་ལ་གདོང་གཏོད་པ་དང་ཚོར་བ་དང་ངེས་ཟིན་དངོས་མཚོན་པ། འདི་སྙིང་སྟོབས་ཀྱི་ཆ་ནས་བཤད་ནི་རེད། འོ་ན་མཚོན་ཐབས་ར་ཡང་ན་མཚོན་ཐབས་ཀྱི་ཆ་ནས་བཤད་རྒྱུ་ན། དངོས་ཡོད་འཚོ་བ་ལ་ལྟ་རྟོག་བྱས་ནས་འཚོ་བའི་སྔར་ཡོད་ཀྱི་རྣམ་པ་ལྟར་དངོས་ཡོད་དེ་ཉིད་ཡང་དག་ཕྱིར་འགྲེལ་བྱེད་པ། འདི་མོ་གི་ཕྱོགས་གཉིས་ནས་བལྟས་ན་འགྲིག་ནི་རེད། དེ་ནི་ད་གི་ད་རྩོམ་ལ་ལ་ཟིག་ག་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཡོད་ནས་དངོས་ཡོད་རིང་ལུགས་ཀྱི་མཚོན་ཐབས་སྤྱད་མེད་ནས། ཡང་ན་ཨ་ཡ་ཁི་གེ་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་མེད་ནས་ཡང་དངོས་ཡོད་རིང་ལུགས་ཀྱི་མཚོན་ཐབས་སྤྱད་ཡོད་པ། དེ་མོ་གི་ཡིན་ན་དེ་ ཁི་གེ་འུ་ཆོ་བོད་གི་བཤད་རྒྱུ་ན་ཅིག་མུ་བཞི་ཟེར་བརྩི་རྒྱུ་ཟོ་ག། ཨོ་དེ་མཚུངས་སུ་དངོས་ཡོད་རིང་ལུགས་དང་འཆར་ཡན་རིང་ལུགས་དང་དེང་རབས་རིང་ལུགས་འདི་ཕྱོགས་གསུམ་པོ་ཡིས་དེའི་སྙིང་སྟོབས་དང་བརྩོན་ཐབས་ཀྱི་ཆ་ནས་བཤད་རྒྱུ་ན་མུ་བཞི་ལྟ་བུ་བརྩིས་ན་ཆོག་ནི་རེད། འོ་ན་འུ་ཆོས་སྤྱིར་བཏང་གི་དངོས་ཡོད་རིང་ལུགས་ཀྱི་མཚོན་ཐབས་ཟེར་ད་ཚོ། དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གི་གྲུབ་མཐའ་ཟེར་ད་ཚོ་ཕྱོགས་གཉིས་ནས་འདང་རྒྱག་དགོས་ནི་རེད། དང་པོ་སྙིང་སྟོབས་ཀྱི་ཆ་ནས་བཤད་རྒྱུ་ན་ལོ་རྒྱུས་དང་དངོས་ཡོད་ལ་གཡོ་ཟོལ་མེད་པར་གནས་ཚུལ་དངོས་ལ་གདོང་གཏོད་པ། ཨོ་ཡ། ད་དངོས་ཡོད་རིང་ལུགས་ཟེར་དུས་ད་ཚོ་གཙོ་བོ་ཆི་ཟེར་ན་སྐབས་ཐོག་དེའི་མི་རིགས་དེའི་གནད་དོན་གཙོ་བོ་དང་ལོ་རྒྱུས་ཀྱི་འགན་ཁུར་གཙོ་བོ། ཡང་ན་ཡིན་ན་དེའི་དུས་རབས་ཀྱི་དགོངས་པ་དེ་དག་དེ་ད་ཁི་གི་མཚོན་སྟངས་ལས་ད་ཚོ་ལོ་རྒྱུས་དང་དངོས་ཡོད་ལ་གཡོ་ཟོལ་མ་བྱས་པ་རེད། འདི་འུ་ཆོས་ད་གི་དེ་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཀྱི་ཆ་ནས་བཤད་ནི་རེད། ད་དཔེ་འཇོག་རྒྱུ་ན་དེ་རེད། དོན་གྲུབ་རྒྱལ་གི་རྩོམ་བྲིས་ནོ་ཟིག་ག་ད་གི་སྤྲུལ་སྐུ་ལྟ་བུ་ཟིག་བྲིས་ཡོད་ག། ད་དེ་རྫུན་མ་ཡིན་ན་ར་ཆོག་གི། ངོ་མ་ཡིན་ན་ར་ཆོག་གི། ཁི་གི་ནང་དོན་དེ། ཨོ་ཡ། ཁི་གི་བྲིས་ཡོད་ནོ་གི་དེ་རྩོམ་གི་ནང་ན་མཚོན་ཡོད་ནོ་གི་ནང་དོན་དེ་བོད་ལ་མཚོན་རྒྱུ་ན་ཆི་ཟིག་རེད། བོད་གི་གནད་དོན་ཟིག་རེད་ད། གང་ལྟར་རུང་ར་ལོ་རབས་80་པའི་འགོ་དེ་ད་ཆོས་ལུགས་འདི་ད་ཆི་རེད་ཟེར་ན་རིམ་གྱིས་རིམ་གྱིས་གནད་དོན་ཟིག་གི་འགྱུར་དགོས་ནི་རེད། ཡང་ན་ཆོས་སྒོ་ཕྱེ་བ་དང་མཉམ་དུ་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ཆོས་ལུགས་པ་རྫུན་མ་མང་ང་མང་ཟིག་ཡོང་གི་ད་འོ་ན་དེ་བོད་ཀྱི་གནད་དོན་ཟིག་ར། འོ་ན་རྩོམ་པ་པོ་གི་རྩོམ་གི་ནང་དུ་བྲིས་བཏང་ན་དེ་ཆི་ཟིག་རེད། དངོས་ཡོད་ཀྱི་གནས་ཚུལ་ངོ་མ་དེ་ཁི་གིས་བྲིས་བཏང་ནི་རེད། ཡང་ན་ཡིན་ན་ཁི་གི་དེ་སྤྲུལ་སྐུ་དེ་རྫུན་མ་ཟིག་མ་ཡིན་པ་སྤྲུལ་སྐུ་དངོས་མ་ཟིག་ཡིན་པའི་ངོས་ནས་བཤད་རྒྱུ་ན་ར། ད་ལོ་རྒྱུས་ཀྱི་འཕེལ་རྒྱས་དང་བསྟུན་ཏེ་བོད་ཀྱི་ཆོས་ལུགས་དང་ལྷག་པར་དུ་ཡིན་ན་དེ་བླ་མ་དང་སྤྲུལ་སྐུ་རྣམས་ལ་འདང་ཟིག་བརྒྱབ་ན། དེའི་སྟེང་དུ་ན་ཡིན་ན་དེ་བཟང་ཆ་ཟིག་ར་ཡོད་ཀྱི་རེད། ཞན་ཆ་ཟིག་ར་ཡོད་ཀྱི་རེད། རྩོམ་པ་པོ་གིས་ཆི་ཟེར་ན་གང་ལྟར་རུང་ར་སྔོན་ན་གནད་དོན་མ་ཡིན་པ་ཟིག་ད་ད་ལྟ་གནད་དོན་ཟིག་གི་གྱུར་བསྡད་ནོ། བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་ངོ་མ་དེ་དག་དེ་དག་ཡིན་ན་རྩོམ་པ་པོ་གི་རྩོམ་གི་ནང་ཇི་མ་ཇི་བཞིན་དུ་བྲིས་བཏང་ཟིག་དཔེ་འཇོག་རྒྱུ་ན་དེ་ལྟ་བུ་རེད། དེ་མོ་ཟིག་ཡིན་ན་དེ་མྱིང་ང་ཆི་ཟེར་དགོས་ནི་རེད་ན། ད་དངོས་ཡོད་ལ་གཡོ་ཟོལ་མ་བྱས་པ་དེ་ཟེར་གྱི་རེད། དངོས་ཡོད་ཀྱི་སྟེང་ན་གནད་དོན་མང་ང་མང་བཟུང་ཟིག་ར། དངོས་ཡོད་ཀྱི་གནད་དོན་དེ་མི་འདྲ་ད་དང་ད་གཞན་ཟིག་བྲིས་བཏང་ཟིག་ད་ཚོ་ད་དངོས་ཡོད་ལ་གཡོ་ཟོལ་བྱས་པ་དེ་ཟེར་དགོས་ནི་རེད། དཔེ་འཇོག་རྒྱུ་ན་བོད་ཀྱི་སྲོལ་རྒྱུན་གྱི་བརྩམས་སྒྲུང་ལྟ་བུ་ཟིག་མཚོན་རྒྱུ་ན་ད་ཆི་ནི་ཟེར་ན། དངོས་ཡོད་ལ་གཡོ་ཟོལ་བྱས་པ་ཏག་ཏག་རེད་མ་གཏོགས་དངོས་ཡོད་ལ་གཡོ་ཟོལ་མེད་པ་དེ་ཡིན་ནི་མ་རེད་ཡ། འུ་ཆོས་ཤེས་གི་མོ། བོད་ཀྱི་ལོ་རྒྱུས་ཀྱི་སྟེང་དོན་དག་ཟིག་སྣ་ཚོགས་བྱུང་མྱོང་ཟིག་མོ་རེད། འོ་ན་བོད་ཀྱི་རྩོམ་རིག་གི་བརྩམས་ཆོས་ཟིག་ག་བལྟས་ད་བཏང་ན། དེའི་སྐབས་ཐོག་དེའི་བོད་ཀྱི་སྤྱི་ཚོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་མཚོན་ཐུབ་པའི་བརྩམས་སྒྲུང་ཟིག་བོད་ལ་ཡོད་ག་མེད་གི། ངས་ལྟ་རྒྱུ་ན་མེད་གི་ཟེར་ལྟ་བ་ཡ། ད་དེ་ནོ་ད་གི་ད་བོད་ཀྱི་སྲོལ་རྒྱུན་གྱི་རྩོམ་ཐམས་ཅད་པོ་ཆི་ཟེར་ན་གི་དངོས་ཡོད་རིང་ལུགས་ཀྱི་རྩོམ་དག་མ་རེད་ད། སྙིང་སྟོབས་ཀྱི་ཆ་ནས་བཤད་ཀྱི་ན། རྩོམ་པ་པོ་རང་འཚོ་བཞུགས་བྱེད་པའི་སྐབས་དེ་བོད་ཀྱི་སྤྱི་ཚོགས་ཀྱི་སྟེང་དུ་ན་དོན་གྱིས་གནད་དོན་མང་ང་མང་བཟོ་གི། སྐབས་ཐོག་དེ་དུས་རབས་ཀྱི་དགོངས་པ་ཟེར་ནས་སྐབས་ཐོག་དེ་ངེས་པར་དུ་ཐག་གིས་གཅོད་དགོས་ནས་ངེས་པར་དུ་སེམས་ཁུར་བྱ་དགོས་ནས་དེ་མོ་གི་དོན་དག་ཡོད་ཀྱི་རེད་དྲ་ར། བོད་ཀྱི་བརྩམས་སྒྲུང་སྲོལ་རྒྱུན་གྱི་བརྩམས་སྒྲུང་ཟིག་ན་དེ་ལྟ་བུའི་གནས་ཚུལ་མཚོན་བཞག་ནི་ཉུང་རྒྱུ་རེད་ད། ཉུང་ནི་རེད་ད། དེ་ནི་ད་གི་ད་དེ་མོ་ཟིག་ག་མཚོན་གྱི་ན། དེ་དངོས་ཡོད་ལ་གཡོ་ཟོལ་བྱེད་སྟངས་ཟིག་དེ་ཟེར་དགོས་ནི་རེད་ཡ། དངོས་ཡོད་ལ་གཡོ་ཟོལ་མེད་པ་ཟེར་དགོས་ནོ་ར། གནས་ཚུལ་དངོས་ལ་གདོང་གཏོད་པ་ཟེར་ད་ཚོ་ད་ངེས་ངེས་གི་བོད་ཀྱི་སྤྱི་ཚོགས་ཀྱི་སྟེང་དུ་ན་ཡིན་ན་དེ་གནད་དོན་དང་ངེས་པར་དུ་སེམས་ཁུར་བྱ་དགོས་པ། ངེས་པར་དུ་ཐག་གཅོད་བྱ་དགོས་པའི་དོན་དག་གང་གང་ཡོད་གི། དེ་ལ་ད་རྩོམ་པ་པོ་གི་ད་ཆི་རེད་ཟེར་ན་དེ་གཡོ་ཟོལ་མ་བྱས་ར་ནས་ཐད་ཀར་དུ་རྩོམ་གི་ནང་བཏོན་བཏང་ན་ད་ཆི་རེད། དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཡོད་པ་དེ་ཟེར་དགོས་ནི་རེད། ཨོ་ཡ། འདི་གཙོ་བོ་གཡོ་ཟོལ་མི་བྱེད་པ། ལོ་རྒྱུས་དང་དངོས་ཡོད་ལ་གཡོ་ཟོལ་མི་བྱེད་པ་དང་གནས་ཚུལ་དངོས་ལ་གདོང་གཏོད་ཐུབ་པ། འདི་མོ་ཟིག་གི་སྟེང་གི་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཡིན་དགོས། འོ་ན་རྩོམ་ཐབས་ཀྱི་ཆ་ནས་བཤད་ཀྱི་འདི་འབྲི་སྲོལ་རེད། རྩོམ་པ་པོ་ཟིག་གིས་ཡིན་ན་དེ་ལྟ་བུའི་རང་གི་ཡིན་ན་དེ་བརྗོད་དོན་ཟིག་ཡོད་གོ་མོ། བརྗོད་དོན་དེ་འབྲི་ན་ཁི་གི་ཆི་འབྲི་རྒྱུ་རེད་ཟེར་ན། དངོས་ཡོད་རིང་ལུགས་ཀྱི་འབྲི་རིགས་ད་ཚོ་ཐོག་མར་དངོས་ཡོད་འཚོ་བ་ལ་ལྟ་རྟོག་བྱས་ནས། འོ་ཁི་གི་མཐར་ཐུག་དམིགས་ཡུལ་ཆི་གོ་ནི་ཟེར་ན། འཚོ་བའི་དངོས་ཡོད་ཀྱི་རྣམ་པ་ལྟར་དེ་ཉིད་ཡང་དག་པར་ཞིབ་འབྲི་བྱེད་པ། ཁི་གི་དམིགས་ཡུལ་གཙོ་བོ་གང་ནི་ཟེར་ན། འཚོ་བའི་དངོས་ཡོད་ཀྱི་རྣམ་པ་ལྟར་དུ་ཡང་དག་པར་འབྲི་དགོས་ནི་རེད་ཡ། འཚོ་བའི་དངོས་ཡོད་ཀྱི་རྣམ་པ་ལྟར་དུ་ཡང་དག་པར་འབྲི་དགོས་ན་ཁྱེད་འཚོ་བའི་དངོས་ཡོད་ཀྱི་རྣམ་པ་ཆི་མོ་ཟིག་འདི་ཤེས་དགོས་མོ་རེད། དེ་ཤེས་དགོས་ན་ཆི་དགོས་ནི་རེད། ཡིན་ད་མིན་ད་འཚོ་བ་ལ་ལྟ་རྟོག་ཡེད་དགོས་ནི་རེད་ད། རོང་བ་ཟིག་གིས་འབྲོག་པ་གི་འཚོ་བ་འབྲི་ཐུབ་རྒྱུ་མ་རེད། འབྲོག་པ་ཟིག་གིས་རོང་བ་གི་འཚོ་བ་འབྲི་ཐུབ་རྒྱུ་མ་རེད། དེ་རྒྱུ་མཚན་ཆི་ནི་རེད། ཨོ་ཁྱོད་ཡིན་ན་དེ་རོང་བ་ལ་འབྲོག་པ་གི་དེ་འཚོ་བ་གི་རྣམ་པ་ཇི་ལྟ་བ་ཡིན་པ་དེ་ཡིན་ན་ཅིག་ཤེས་རྒྱུ་མ་རེད་མོ། ཞིབ་ཏུ་ཤེས་རྒྱུ་མ་རེད་མོ། དེ་མོ་ཟིག་ནོ་སྟབས་ཀྱིས་ད་ཆི་དགོས་ནི་རེད་ཟེར་ན། འཚོ་བའི་དངོས་ཡོད་ཀྱི་རྣམ་པ་དེ་ཡང་དག་པར་འབྲི་དགོས་ན་ད་ཐོག་མར་འཚོ་བ་དེ་ལ་ཁྱོད་ཡིན་ན་རྒྱུས་ལོན་ཡོད་དགོས་ན། ས་ཆ་ཡོད་དགོས་ན། ད་ཆི་དགོས་ནི་རེད། འཚོ་བ་ལ་སོང་བའི་ལྟ་རྟོག་དགོས་ནི་རེད་ཡ། ཅིག་དགེ་རྒན་ཟིག་འབྲི་ན་དགེ་རྒན་འདི་ངེས་ངེས་ཆི་མོ་ཟིག་རེད་ར་ཟེར་ཞིབ་ཏུ་ལྟ་དགོས་ནི་རེད། རགས་མོ་ཟིག་བལྟས་ན་ཆོག་ནི་མ་རེད། སློབ་མ་ཟིག་འབྲི་ན། ཡང་ན་ཡིན་ན་ཞིང་བ་ཟིག་འབྲི་ན། འབྲོག་པ་ཟིག་འབྲི་ན། ཆེ་མྱི་གང་དང་གང་ཟིག་འབྲི་ན་ར། མྱི་དེའི་འཚོ་བ་དེ་ཙིག་ཟིག་ཞིབ་ཆ་དོད་ད་དང་ད་ཕྱིར་འབྲི་དགོས་ནི་རེད་མོ། ན་ཞིབ་ཆ་དོད་དགོས་དང་ད་ཆི་དགོས་ནི་རེད། ཡིན་ད་མིན་ད་ད་ལྟ་རྟོག་དགོས་ནི་རེད། 观察ཡེད་དགོས་ནི་རེད། ཆི་ལས་ཡོད་གི་ར་ར་ཟིག་ལྟ་རྟོག་དགོས་ནི་རེད། དེ་འཛམ་གླིང་གི་རྩོམ་པ་པོ་མང་ང་ཟིག་གི་རང་གི་གསར་རྩོམ་གྱི་ཉམས་མྱོང་དེ་བཤད་དུས་ད་ཚོ་ད་དེ་མོ་ཡོད་གི་མོ་ར། རྩོམ་པ་པོ་ཟིག་གི་ཡིན་ན་ཅིག་དགེ་རྒན་ཟིག་འབྲི་ནི་དབང་དུ་བཏང་དུས་ཡིན་ན། རྩོམ་པ་པོ་དེ་ཡིན་ན་དགེ་རྒན་དེ་སོང་ཡིན་འདྲི་རྟོག་ཡིན། དགེ་རྒན་དང་མཉམ་དུ་འཚོ་བ་རོལ་དེ་མོ་ཟིག་རེད། ད་དང་ད་དགེ་རྒན་གི་འཚོ་བ་དེ་ཆི་མོ་ཟིག་དེ་ལ་ཞིབ་ཏུ་ཅིག་ཤེས་རྒྱུ་ཟིག་ནི་རེད། མ་རེད་ཙིག་ཟིག་གཏིང་ཟིག་ན་ཤེས་རྒྱུ་ཟིག་ནི་རེད་ཡ། དེ་ཤེས་དགོས་ན་ད་ཡིན་ད་མིན་ད་དེ་ར་གཉིས་ཀ་འགྲོགས་ཡིན་ནི་ཁུ་གི་འཚོ་བ་དེ་ལ་ལྟ་རྟོག་ཡེད་དགོས་ན། ལྟ་རྟོག་མ་ཡེད་ན་ད་ཁུ་གི་འཚོ་བའི་དངོས་ཡོད་ཀྱི་རྣམ་པ་དེ་འབྲི་ཐུབ་ནི་མ་རེད། དེ་ནོ་ད་གི་ད་ཁུ་གི་རྩོམ་ཐབས་ཀྱི་ཆ་ནས་བཤད་རྒྱུ་ན། འཚོ་བའི་དངོས་ཡོད་ཀྱི་རྣམ་པ་དེ་ཡང་དག་པར་འབྲི་རྒྱུ་གི་ཆེད་དུ། འཚོ་བ་དེ་ལ་ཅིག་ལྟ་རྟོག་ཡེད་དགོས་ནི་རེད། ལྟ་རྟོག་ཡེད་ད་དང་ད་ད་ཆོས་བཤད་བྱ་དགོས་ད་བསྐྱར་མཚོན། འཚོ་བ་དེ་ཇི་ལྟ་བུ་ཟིག་ཡིན་ན་དེ་ཇི་མ་ཇི་བཞིན་དུ་འབྲི་རྒྱུ་རེད། དེ་ཁུ་གི་མཚོན་ཐབས་ཀྱི་ཆ་ནས་བཤད་ནི་རེད། དངོས་ཡོད་རིང་ལུགས་དེ་དེ་མོ་ཟིག་རེད་ད། ཐོག་མར་ཁུ་གི་བརྗོད་བྱའི་བསྟན་དོན་གྱི་ཆ་ནས་བཤད་རྒྱུ་ན། སྤྱི་ཚོགས་ཀྱི་ད་ཆ་གི་སོགས་ནས་ཀྱི་གནད་དོན་ཟེར་ན་ཆོག་གི། ཡང་ན་དུས་རབས་ཀྱི་དགོས་མཁོ། དུས་རབས་ཀྱི་སྙིང་སྟོབས། དེ་མཚོན་དགོས་ནི་རེད། སྐབས་ཐོག་དེའི་ཙིག་གེ་ཟིག་འདང་རྒྱག་དགོས་ནི། བསམ་གཞིག་གཏོང་དགོས་ནི། དེ་མོ་གི་དོན་དག་དེ་ལ་ད་གཡོ་ཟོལ་མེད་པར་ད་དེ་དག་དེ་མཚོན་ཐུབ་དགོས་ནི་རེད་ཡ། དེ་ཁུ་གི་སྙིང་སྟོབས་ཀྱི་ཆ་ནས་བཤད་རྒྱུ་རེད། འོ་ན་དེ་ལྟ་བུ་ཟིག་འབྲི་ན་ད་ཆི་འབྲི་རྒྱུ་ཟེར་ན། ད་འཚོ་བ་གི་སྟེང་ང་འུ་ཅག་མྱིག་གི་ལྟོས་སྟངས་ཁ་ན་འདྲ། དེ་མོ་གི་བསྐྱར་མཚོན་གྱི་རྣམ་པ་དེ་སྤྱོད་དགོས་ནི་རེད། དེ་དག་དེ་ཁུ་གི་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་དང་རྩོམ་ཐབས་ཀྱི་ཆ་ནས་བཤད་ནི་རེད། འོ་ན་དེ་བཞིན་དུ་དེང་རབས་རིང་ལུགས་ཀྱི་ནས་བཤད་ཀྱི་ན་ད་འདི་ན་འབྲེལ་བ་མེད་གི་ར་ར། དེང་རབས་རིང་ལུགས་ཀྱི་རྩོམ་རིག་གི་སྙིང་སྟོབས་ཀྱི་ཆ་ནས་བཤད་ཀྱི་ན་ཁུ་གི་ཆི་བཤད་ནི་རེད་ཟེར་ན། ལོ་རྒྱུས་ཀྱི་གནས་ཚུལ་ངོ་མ་བཤད་ནི་རེད། བཤད་ནི་མ་རེད། དེང་རབས་རིང་ལུགས་ཀྱི་རྩོམ་གི་གཙོ་བོ་གང་འདང་རྒྱག་གོ་ནི་རེད་ཟེར་ན། གཅིག་ནས་མྱི་གི་སེམས་ཁམས་མ་འདང་རྒྱག་གོ་ནི་རེད། གཉིས་ནས་མྱི་གི་འཚོ་གནས་ལ་འདང་རྒྱག་ནི་རེད། དེང་རབས་རིང་ལུགས་ཀྱི་མ་གཞི་ནས་ཡོད་པའི་འཚོལ་སྡུད་ཀྱི་གནད་དོན་དེ་བཤད་ནི་མ་རེད། སྤྱི་ཚོགས་འདི་ཆི་གེ་འཕེལ་རྒྱས་སུ་འགྱོ་དགོས་གི། ལོ་རྒྱུས་འདི་ཆི་གེ་འཕེལ་རྒྱས་སུ་འགྱོ་དགོས་གི། ད་ཅི་བཤད་བཤད་གོ་ནོ་དངོས་པོ་གི་འཚོ་བ་འདི་འཕེལ་རྒྱས་སུ་འགྱོ་རྒྱུ། སྤྱི་ཚོགས་འཕེལ་རྒྱས་སུ་འགྱོ་རྒྱུ། འདི་ཕྱོགས་གཉིས་ལ་དེང་རབས་རིང་ལུགས་འདང་རྒྱག་གོ་ནི་མ་རེད། དེང་རབས་རིང་ལུགས་འདང་རྒྱག་གང་འདི་ཟེར་ན། མི་བུ་འདི་དེ་འཚོ་གནས་གི་ཁུ་གི་ཆུ་ཚད་ཆི་མོ་ཟེར། འདི་གཉིས་ཀ་ད་གཙོ་བོ་རེད། མི་བུ་འཚོ་གནས་འདི་གཉིས་ཀ་ད་གཙོ་བོ་རེད། ཁུ་གི་འདང་རྒྱག་རྒྱུ་ཆི་ཟེར་ན་དེ་མི་རིགས་ཟིག་ཟེར་གོ་རྒྱུ་དེ་ཚོགས་པ་དེ་གཙོ་བོ་ཡིན་ནི་མ་རེད་ཡ། མི་ཁེར་ཟིག་གི་དེང་རབས་ཀྱི་སྤྱི་ཚོགས་ཀྱི་ཁྲོད་འདི་ན་འཚོ་བ་རོལ་དོ་ནོ་གི་མྱི་ཁེར་ཟིག་གི། ད་ཁུ་གི་འཚོ་གནས་དེ་ཆི་མོ་ཟེར། ཁུ་གི་སེམས་པ་གི་བདེ་སྐྱིད་དེ་ཆི་མོ་ཟེར། སེམས་པ་གི་བདེ་སྡུག་དེ་ཆི་མོ་ཟེར། ད་གཙོ་བོ་དེ་འདང་རྒྱག་ད་བ་ལ། དེ་འདང་རྒྱག་དེ་ད་ཁི་ཆེན་གྱི་ན་ངས་ཡོད་ད་གི་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་སྙིང་སྟོབས་ཀྱི་ཆ་ནས་བཤད་ཀྱི་ན་གཙོ་བོ་ཆི་འདྲ་རྒྱུ་རེད་ཟེར་ན། ཨོ་ཡ། དེང་རབས་སྤྱི་ཚོགས་ཀྱི་ནང་ན་འཚོ་སྡོད་བྱས་པའི་མི་ཟིག་གི་འཚོ་གནས་དེ་ད་ཆི་མོ་ཟིག་རེད་ཟེར་ན། ད་ཞེ་གི་སྐྱོ་ངལ་ཅན་ཟིག་རེད། སུན་སྣང་ཅན་ཟིག་རེད། 烦恼རེད་དེ་ཟེར་ན་རེད་ཡ། ད་མདོར་བསྡུས་ན་སྐད་ཆ་དེ་བཤད་ཐུབ་ན་ཆོག་ནི་རེད་ད། ཁུ་གི་རྒྱུ་མཚན་ཟེར་བོ་ནི་རེད། ནུབ་གླིང་བ་གི་དངོས་པོ་གི་འཚོ་བ་འདི་འཕེལ་རྒྱས་སོང་ཡས་ནས། བཟོ་ལས་ཤེས་རིག་འདི་དར་ཡས་ནས། ད་འདི་བཟོ་ལས་ཤེས་རིག་ཕྱི་མ་གི་དུས་ཚོད་ལ་ཐོན་ད་ཚོ་ད། མི་ཟེར་གོ་ནོ་འདི་སེམས་པ་འདི་ཆི་མོ་ཟིག་གི་ངང་ན་ཡོད་གི། དེ་ཁུ་གི་འདང་ཟིག་རྒྱབ་དུས་ད་ཚོ་ད། ཨོ། ད་སེམས་པ་གི་བདེ་སྐྱིད་དེ་ངི་ན་བལྟས་ན་ཇེ་ཆུང་སོང་། འོ་ན་སེམས་པ་གི་བདེ་སྐྱིད་ཇེ་ཆུང་སོང་དོན་ནི་ཆི་གེ་མཚོན་ཐུབ་གི། མྱི་གི་སེམས་གཏིང་ཟིག་ན་ཅིག་ཚུར་སྣང་བཟོ་གི། མྱི་གི་སེམས་གཏིང་ཟིག་ན་ཉིན་ན་ཡི་མུག་པ་བཟོ་གི། གང་ལྟར་གྲོང་ར་ཉིན་དེ་ཉིན་ན་ཅིག་བློ་བདེ་སེམས་དལ་ཟིག་གི་ངང་ན་མེད་གི། དེ་ན་ད་མྱི་གི་འཚོ་བ་དེ་ཆི་ངང་ན་ཡོད་གི། སྐྱོ་ངལ་ཟིག་གི་ངང་ན་ཡོད་གི། སྐྱོ་དུབ་ཟིག་གི་ངང་ན་ཡོད་གི། དེ་ཟེར་ནི་རེད་ཡ། དེ་ད་ཆི་ཟེར་ན་ད་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་སྙིང་སྟོབས་རེད། ཁུ་གི་ཉིན་ན་མི་བུ་ལ་ལྟ་རྒྱུ་རེད་མ་གཏོགས་ལོ་རྒྱུས་དང་དངོས་ཡོད་ལ་ལྟ་རྒྱུ་མ་རེད། མི་བུ་གི་འཚོ་གནས་དེ་ལ་ལྟ་གི་ད་བ་ནི་རེད། དེ་ནི་ད་གི་དེང་རབས་རིང་ལུགས་ཀྱི་རྩོམ་ཟིག་གི་ནང་ན་ད་མྱི་ཟིག་ཡིན་ན་དགའ་ཡི་སྐྱིད་རེ་ད་བ་ནི་ད་སྤྱིར་བཏང་གི་ཡོད་ནི་མ་རེད་ད། ཚང་མ་ཙིག་གེ་ཟིག་ཅིག་སྐྱོ་དུབ་ཟིག་གི་ངང་ན་ཡོད་པ། ཁེར་ཧྲེང་ཟིག་གི་ངང་ན་ཡོད་པ། ཁེར་རྐྱང་ཟིག་གི་ངང་ན་ཡོད་པ་དེ་མོ་ཟིག་བྲིས་བྱུང་ནི་རེད། དེ་ད་བྱས་དེ་ར་སྙིང་སྟོབས་ཀྱི་ཆ་ནས་བཤད་ན་ད་མི་འགྲིག་གི་མོ། མི་འདྲ་གི་མོ་ར། ཨ་ཡ། དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཀྱི་ཆ་ཞིག་ཡང་མི་རིགས་འདི་ཆི་གེ་འཕེལ་རྒྱས་སུ་འགྱོ་དགོས་གི། མི་རིགས་ཟིག་འཕེལ་རྒྱས་སུ་འགྱོ་སྤྱད་པོ་གི་སྐྱོན་ཆ་དེ་གང་ན་ཡོད་གི། དེ་མོ་མང་ང་ད་ཁུ་གི་སུན་འབྱིན་ཡོད་ཀྱི་ར་མོ། ད་གཅིག་གོ་གི་ཆི་ཟེར་ན་དེ། དངོས་པོ་གི་འཚོ་བ་འདི་འཕེལ་རྒྱས་སུ་སོང་ཡོད་གི་ར་ར། འཕེལ་རྒྱས་སུ་སོང་ནོ་གི་ཁྲོད་དུ་ན་ད་མི་བུ་ཟིག་གི་སེམས་ཀྱི་བདེ་སྡུག་འདི་ཆི་མོ་ཟིག་གི་ངང་ན་ཡོད་གི་ཟེར་ན་ད་ཁུ་གི་སྐྱོ་དུབ་ཟིག་གི་ངང་ན་ཡོད་གི་ཐེ་ཐུབ་ན། དེ་གཅིག་རེད། དེ་འཕྲོ་གི་རྩོམ་ཐབས་ཀྱི་ངོས་ནས་བཤད་ཀྱི་ན་དེང་རབས་རིང་ལུགས་ཀྱི་རྩོམ་ཐབས་དེ་ཆི་ཡིན་དགོས་ནི་ཟེར་ན་ད། མཚོན་དོན་གྱི་སྒོ་ནས་འབྲི་བ། ཡིད་གཟུགས་ཀྱི་སྒོ་ནས་འབྲི་བ། བསྡུས་བརྗོད་ཀྱི་སྒོ་ནས་འབྲི་བ། འདི་མོ་ཡིན་ནི་རེད་ཡ། ཁུ་གི་ཡིན་ན་དྲང་མོ་འབྲི་ནི་ཡིན་ནི་མ་རེད། འཚོ་བ་དེ་ཇི་མ་ཇི་བཞིན་དུ་འབྲི་བ་དེ་ཡིན་ནི་མ་རེད་ཡ། ཁུ་གི་འབྲི་རྒྱུ་འདི་འབྲི་གོ་འདྲ་ངོ་མ་དེ་སྟག་ག་ན་འོ་ན་རེད། ཤུགས་བསྟན་གི་ཆ་དེ་མང་ནི་རེད། ད་ཁུ་གི་མཚོན་ཐབས་ཀྱི་ཆ་དེ་ན་ད་ལྟ་བུ་ཆི་བཤད་གོ་ནོ། མཚོན་དོན། ཡིད་གཟུགས། བསྡུས་བརྗོད། དེ་ན་གོ་གི་མོ་རེད། བསྡུས་བརྗོད་ཟེར་ན་ད་ལྷག་དེ་རེད། གོ་ཁ་ཚ་གི་མོ་རེད་ལ། ཨོ་ཡ། ཁུ་གི་ཡིན་ན་དེ་བསམ་བྱ་གཞན་ཟིག་གི་འདི་རེད། དེ་ན་ད་ དངོས་ཡོད་རིང་ལུགས་ལ་མཚོན་རྒྱུ་ན་ད་འུ་ཆོས་བཤད་གོ་ནོ་གི་ཡིན་ན་འཚོ་བ་དེ་ཇི་མ་ཇི་བཞིན་དུ་འབྲི་རྒྱུ་རེད། ཁྱེད་ཡི་གེ་གི་ནང་ན་བྲིས་ཡོད་ནོ་གི་འཚོ་བ་དང་ཁྱེད་མྱིག་གིས་རིག་ནོ་གི་སྤྱི་ཚོགས་འཚོ་བ་གཉིས་ཀ་ཁི་གེ་ཡིན་ན་དེ་འདྲ་མཉམ་ཡིན་ནི་རེད། འདྲ་མཚུངས་ཡིན་ནི་རེད། མེ་ལོང་གི་ནང་གཟུགས་བརྙན་འཆར་བ་ལྟ་བུ་ཡིན་ནི་རེད། ཇི་བཞིན་པ་ཡིན་ནི་རེད། འོ་ན་འདི་དེང་རབས་རིང་ལུགས་ཀྱི་མཚོན་ཐབས་དེ་ད་ཆི་ཟེར་ན་ད་ཇི་བཞིན་པ་ཡིན་གྱི་མ་རེད། ད་ཁྱེད་གོ་ནི་རེད། ད་ཁྱེད་བཤད་གོ་ནོ་ད་འབྲི་ཐབས་དེ་ད་ཅིག་ཡ་མཚན་ཟིག་ཡིན་ན་ཆོ་འཕྲུལ་ལྟ་བུ་ཟིག་ཡིན་ནི་རེད། ད་དེ་ད་དེ་རིང་གི་རྩོམ་མ་བལྟས་ན་རེད། ད་འུ་ཆོས་ཤེས་ཐུབ་ནི་རེད། ཨོ་ཡ། ད་དཔེ་མཚོན་རྒྱུ་ན་དེ་རེད། དེ་རིང་གི་རྩོམ་གི་སྟེང་གི་བཤད་རྒྱུ་ན། ཁི་གི་སྟེང་ན་ཐོག་མར་ཆི་ཡོད་གི། དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཡོད་གི་ཟེར་ན་ད་གོ་ཁ་ཚ་གི་མོ་ར། རྩོམ་གི་ནང་ན་བཤད་གོ་གི། བོད་མི་རིགས་འདི་རྗེས་ལུས་རེད་དུ་ཟེར་ཡོང་ནི། བོད་མི་རིགས་ཀྱི་ལོ་རྒྱུས་དེ་ལ་ཡིན་ན་འཕེལ་རྒྱས་མེད་གི་དུ་ཟེར་ནི་རེད་མོ། འོ་ན་དེའི་ཆི་ཟིག་བཤད་ནི་རེད། མི་རིགས་ཀྱི་གནས་ཚུལ་ངོ་མ་ཟིག་བཤད་ནི་རེད་ད། མི་རིགས་ཀྱི་གནས་ཚུལ་ངོ་མ། སྐབས་ཐོག་དེ་མཚོན་གྱི་ན་ངེས་པར་དུ་བསམ་གཞིག་བྱ་དགོས་ནི་དེ་མོ་གི་དོན་དག་ཟིག་ད་ཆི་ཟེར་ན་རྩོམ་པ་པོ་གིས་གཡོ་ཟོལ་མེད་པར། འཛེམ་དོགས་མེད་པར། སྦ་གསང་མེད་པར་རྩོམ་གི་ནང་ང་ད་འུ་ཆོས་བྲིས་བཞག་ནི་རེད། རྩོམ་གི་བརྗོད་བྱའི་སྙིང་བོ་དེ་འུ་ཆོས་ཁོང་དུ་ཆུད་ན་ད་འུ་ཆོ་གི་སེམས་ཟིག་ན་ར་ད་ཨོ་ལོ་རྒྱུས་དེ་ཆི་མོ་ཟིག་རེད། ལོ་རྒྱུས་གི་ཤེས་རྟོགས་གསར་བ་ཟིག་འབྱུང་རྒྱུ་རེད། དེ་མཚུངས་སུ་ད་རང་གི་ལོ་རྒྱུས་འདི་མི་རིགས་ཀྱི་ལོ་རྒྱུས་འདི་འཕེལ་རྒྱས་སུ་ཆེ་རྒྱུ་གི་ཆེད་དུ་ངེས་ར་ཧྲ་ལ་ཡེད་དགོས་རྒྱུ་རེད། ཨོ་དེ་མོ་གི་ཅིག་ངར་རྩོམ་སྐྱེ་ཟིག་ཡོད་ནི་རེད་ཡ། དེ་ད་ཕྱིར་ཁི་གེ་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཡོད་པ་དེ་ཟེར་གོ་ནི་རེད། དེའི་འཕྲོ་གི་ད་ཁི་གེ་ཡིན་ན་མཚོན་ཐབས་ཀྱི་ཆ་ནས་བཤད་ཀྱི་ན་ཕྱིར་ད་དེང་རབས་རིང་ལུགས་ཀྱི་མཚོན་ཐབས་རེད། ད་གོ་གི་མོ་ར། རྩོམ་གི་ན་ཨོ་དེ་དངོས་ཡོད་ངོ་མ་ལྟར་འབྲི་རྒྱུ་ན་ཉི་མ་གཅིག་གི་འཚོ་བ་དེ་ད་འུ་ཟིག་དེའི་དུས་ཚོད་གཉིས་ཀྱི་རྩ་བཞི་རེད། དེ་ན་ཁྱོད་ཡིན་ན་མྱི་ཟིག་ག་མཚོན་གྱི་ན་བ་ག་རྒས་སོང་ཟིག་ཟེར་ས་འཇོག་ནི་མ་རེད། དེ་མ་གོ་ཡིན་ན་དེ་ལོ་གཅིག་ལོ་གཉིས་ནས་ཚད་མེད་མྱི་ཟིག་རྒས་སོང་ཟེར་ནི་མ་རེད་དྲ་རོ། རྩོམ་གི་ནང་ན་ད་ཉི་མ་གཅིག་གི་ནང་མྱི་ཟིག་ད་ཡིན་ན་དེ་འུ་ཟིག་ལོ་ལོན་ནས་ཚར་སོང་ཟིག་བྲིས་ཡོད་ན་ད་ད་ཕྱིར་འཚོ་བ་གི་རྣམ་པ་ཇི་བཞིན་དུ་བྲིས་པ་མ་རེད་ཡ། ད་ཁི་གེ་ཆི་ཡོད་བྱུང་ནི་རེད། འཁྱོག་བསྒྱུར་ཡེད་བྱུང་ནི།变形ཡེད་བྱུང་ནི་རེད་ད། ད་ད་ཅིག་ཤེས་བྱ་གོ་ནོ་ཅིག་བསྡུས་བརྗོད་ཀྱི་འབྲི་ཐབས། ཡིད་གཟུགས་ཀྱི་འབྲི་ཐབས། ད་གི་དེ་མཚོན་དོན་གྱི་འབྲི་ཐབས། སྒྱུ་འཕྲུལ་གྱི་འབྲི་ཐབས། ཆོ་འཕྲུལ་གྱི་འབྲི་ཐབས། ད་དེ་མོ་མང་བཤད་ན་ཆོག་རེད་ལ། དེ་ན་གོ་ཁ་ས་གི་བ་འདི་གཉིས་ཀ་རེད་ལ། ཐོག་མར་བརྗོད་བྱའི་ནང་དོན་གྱི་ཆ་ནས་བོད་མི་རིགས་ཀྱི་འཕེལ་རྒྱས་དེ་ལ་བསམ་བློ་བཏང་ནོ་ཐབས་ཀྱི་ཁི་གེ་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཡོད་གི་ད་ཟེར་གོ་ནི་རེད། ཁི་གེ་འབྲི་ཐབས་ཀྱི་ཆ་ནས་བཤད་ཀྱི་ན་འཚོ་བ་ངོ་མ་ཟིག་གི་སྟེང་དེ་ལྟ་བུའི་དོན་དག་ཟིག་བྱུང་མི་སྲིད་པ་ཟིག་རེད། དེ་ནོ་སྟབས་ཀྱི་ཁི་གེ་ཡིན་ན་དེ་དངོས་ཡོད་རིང་ལུགས་ཀྱི་འབྲི་ཐབས་མ་རེད། དེའི་འབྲི་ཐབས་དེ་གང་འབྲི། དེང་རབས་རིང་ལུགས་ཀྱི་འབྲི་ཐབས་རེད་ད། དེང་རབས་རིང་ལུགས་ཀྱི་ནང་གི་ཡིན་ན་དེ་སྒྱུ་འཕྲུལ་ལྟ་བུའི་འབྲི་ཐབས་དེ་བཤད་སྟངས་ཟིག་ཨོ་ཡ། དེ་ལྡོག་དེ་ཡིན་ན་ཁི་གེ་སྒྱུ་རྩལ་གྱི་ཁྱད་ཆོས་དང་པོ་རེད། ད་གཉིས་པ་དེ་ཡིན་ན་དེ་མཚོན་ཐབས་དེ་ལ་ད་རུང་ཡིན་ན་ཇེ་རྒྱས་སུ་བཏང་བཏང་ནི་རེད། ཨོ་ཡ། སྒྲིག་གཞིའི་ཐད་ནས་འཚོ་བའི་དུས་ཚོད་ལ་གསར་སྒྲིག་བྱས་ཏེ། མི་སྣ་གཅིག་གི་མི་ཚེའི་འཚོ་བ་ཉིན་གཅིག་གི་དུས་ཚོད་ལ་དྲིལ་བསྡུས་བྱས་ནས་མི་རིགས་ཤིག་གི་མཚོན་སྟངས་བྲིས་པ། འདི་སྒྲིག་གཞི་གི་ཐད་ནས་བཤད་ནི་རེད། ཨོ་ཡ། གཙོ་བོ་འཚོ་བའི་དུས་ཚོད་ལ་གསར་སྒྲིག་བྱས་ཏེ། སྤྱིར་བཏང་གི་དུས་ཚོད་ཟེར་གོ་ནོ་དེ་ཡིན་ན་འཚོ་བ་གི་དུས་ཚོད་ཟིག་ར། སེམས་ཁམས་ཀྱི་དུས་ཚོད་ཟིག་དེ་མོ་གཉིས་བཤད་ཀྱི་ཡོད་ནི་རེད། དེ་སེམས་ཁམས་རིག་པ་བ་ཟིག་ག་ཇེམ་སི་སན་ཟེར་གོ་མོ། དེ་དུས་ཚོད་ཟེར་གོ་ནོ་དེ་ཆི་ཟེར་ན་དེ་འཚོ་བ་གི་དུས་ཚོད་ཟིག་ར་སེམས་ཁམས་ཀྱི་དུས་ཚོད་ཟིག་གཉིས་ཡོད་གི་དེ་ཟེར་ནི་རེད། ད་འཚོ་བ་གི་དུས་ཚོད་དེ་གོ་ད་དེ་རེད། འུ་ཆོས་དེ་སྐད་ཅིག་སྐད་ཅིག་ག་འགྱུར་ཡིན་འཇུག་གོ་ནོ། འུ་ཆོས་མཚོན་གྱི་ན་དུས་ཚོད་2་སློབ་ཁྲིད་ཡེད་བཏང་ནོ། དེ་ཞིག་ཐུར་ར་དུས་ཚོད་དེ་ཞིག་ཐུར་ར་ཉི་མ་གུང་ཚིགས་འཐུང་གོ་ནོ། འདི་ཆི་རེད་ཟེར་ན་དེ་འཚོ་བ་གི་དུས་ཚོད་ཡིན་ནི་རེད། སེམས་ཁམས་ཀྱི་དུས་ཚོད་ཟེར་གོ་ན་དེ་མོ་ཟིག་ཡིན་ནི་མ་རེད། སེམས་ཁམས་ཀྱི་དུས་ཚོད་འདི་ད་ཆི་ཟེར་ན་ད་འུ་ཟིག་སྒྱུ་འཕྲུལ་བཞིན་དུ་ད་ཡར་ལྡང་མར་ལྡང་མང་མང་ཡིན་ན་ཆོག་ནི་རེད། ད་ཉི་མ་གཅིག་གི་ནང་ད་དོན་དག་མང་ཟིག་བྱུང་གི་ཞིག་བཏང་ན་ར་ཆོག་ནི་རེད། དེ་དོ་དེ་ཆི་ཟེར་ན་སེམས་ཁམས་ཀྱི་དུས་ཚོད་དེ་ཟེར། ད་གང་ལྟར་ཀྱང་འུ་ཆོས་འདི་ནས་གལ་ཆེ་ནོ་གང་རེད་ཟེར་ན་འཚོ་བའི་དུས་ཚོད། འཚོ་བའི་དུས་ཚོད་དེ་ལ་ད་ཁི་གེ་གསར་སྒྲིག་ཡེད་བཏང་ཟིག་དེ་ཟེར་ན་གསར་སྒྲིག་ཟེར་གོ་ནོ་སྐད་ཆ་གསར་བ་ཟིག་རེད། རྒྱ་ཡིག་གི་སྟེང་གི་བཤད་ན་ཁི་གེ་ཡིན་ན་དེ་ད་སོས་ཟིན་བཟོ་ག་དེའི་དོན་རེད་ཡ། འཚོ་བ་གི་དུས་ཚོད་ཉི་མ་གཅིག་དཔེ་འཇོག་རྒྱུ་ན་ད་འུ་ཟིག་དུས་ཚོད་12་དང་ཡང་ན་དུས་ཚོད་14་ལྟ་བུ་ཟིག་ཡིན་གྱི་ན། རྩོམ་འདིའི་ནང་ན་དུས་ཚོད་དེ་ཆི་བཞག་གི་ད་གཏོར་བཏང་ནི་རེད། གཏོར་བཞག་ནི་རེད། ཁི་གེ་ཆི་བཞག་ནི་རེད་ཟེར་ན། མི་ཟིག་གི་མི་ཚེ་གཅིག་ཟེར་ན་དཔེ་འཇོག་རྒྱུ་ན་ལོ་ངོ་60་ཡོད་པའི་དབང་དུ་བཏང་བཏང་རྒྱུ་ན། རྩོམ་གི་ནང་དུ་ན་ཡིན་ན་འདི་གཞོན་དུས་སུ་འདི་མོ་ཟིག་རེད། དར་མ་གི་དུས་སུ་འདི་མོ་ཟིག་རེད། རྒས་པའི་དུས་སུ་འདི་མོ་ཟིག་རེད། ཨོ་དེ་དུས་ཚོད་ཀྱི་གོ་རིམ་དེ་ད་ཆི་ཟེར་ན་རྩོམ་གི་ནང་ན་གཏོར་བཞག་གི་མོ་རེད། དེ་ལྟ་བུའི་ཡིན་ན་འུ་ཆོས་བཤད་རྒྱུ་ནོ་དེ་ལམ་ལྔ་ཡོད་ག་མོ་ར། བྱིས་པ། གཞོན་པ། དར་བ། རྒ་བ། འཆི་བ། ལྔ་ཡོད་ནོ་ནང་གི་ད་བྱིས་པ། གཞོན་པ། དར་བ། རྒ་བ། འདི་ཚོ་བཞི་བོ་ད་རྩོམ་གི་དེ་འཚོ་བ་གི་དུས་ཚོད་ངོས་བཤད་རྒྱུ་ན་ཕྱིར་མི་ལོ་60་ཐམ་པ་བརྒྱུད་དགོས་རྒྱུ་རེད། འོ་ན་རྩོམ་གི་ནང་གི་ཆི་བཏང་ཟིག་མི་ལོ་60་ཐམ་པ་འདི་གཏོར་བཏང་ནས་འོ་ཉི་མ་གཅིག་གི་ནང་བསྡུས་བཏང་ན་དེ་མྱིང་ང་ད་ཆི་ཟེར་ན་ད་འཚོ་བའི་དུས་ཚོད་ལ་གསར་སྒྲིག་བྱས་པ་དེ་ཟེར་གོ་ནི་རེད། ཨ་ཡ། འཚོ་བའི་དུས་ཚོད་འདི་དབྱངས་འབུམ་གྱི་མི་ཚེ་གཅིག་མ་མཐའ་ན་ར་མི་ལོ་60་ཡིན་པ་དང་ལམ་བཞི་བརྒྱུད་དགོས་ནོ། དེ་ད་རྩོམ་གི་ནང་ནས་ཆི་བཏང་ཟིག་ད་གསར་སྒྲིག་བཏང་ཟིག་ད་སོ་ཡི་བཏང་ཟིག་ད་ཚང་མ་ཉུང་བསྡུས་ད་དང་ད་ཆི་བཏང་ཟིག་ཉི་མ་གཅིག་གི་ནང་བཞག་བཏང་ནི་རེད། དེ་མྱིང་ང་ད་འདི་ན་བཤད་གོ་ནོ། སྒྲིག་གཞི་གི་ཆ་ནས་བཤད་ཀྱི་ན། མི་སྣ་ཟིག་གི་མི་ཚེ་གཅིག་གི་དུས་ཚོད་དེ་དག་དེ་གི་གི་གཏོར་བཏང་ནས། འོ། ཉི་མ་གཅིག་གི་སྟེང་ད་བཞག་བཏང་ཟིག་དེ་མྱིང་ང་ད་འཚོ་བའི་དུས་ཚོད་ལ་གསར་སྒྲིག་བྱས་པ་ད་ཟེར་གོ་ནི་རེད། ད་བརྩོན་དེ་མཚོན་གྱི་ན་ཙིག་ཟིག་གོ་དཀའ་ནོ་རྒྱུ་མཚན་ར་དེ་རེད་ཡ། མི་ཚེ་ཟིག་གི་དོན་དག་མང་ང་མང་ང་དེ་དུས་ཚོད་མང་བོ་མང་བོ་དེ་བོ་ཉི་མ་གཅིག་གི་ནང་ཚར་གི་ཞིག་བཏང་ནི་རེད། དེ་འུ་ཆོ་མཚོན་གྱི་ན་དེ་འཚོ་བ་ངོ་མ་དེ་མོ་ཟིག་མ་རེད་མོ། དེའི་སྟེང་དུ་ན་ད་བརྩོན་དེ་བཀླགས་ན་ཙིག་ཟིག་གོ་དཀའ་བ་གི་གནད་དོན་དེ་བྱུང་སྣང་ནི་རེད། ད་འདི་ན་བཤད་གོ་ནོ་གི་ཁི་གི་མི་ཚེ་གཅིག་གི་འཚོ་བ་དེ་ལ་འཚོ་བ་གི་དུས་ཚོད་དེ་ལ་གསར་སྒྲིག་བཏང་ནས་ཉི་མ་གཅིག་གི་སྟེང་བཞག་བཏང་ཟིག་དེ་ད་ཁི་གི་སྒྲིག་གཞི་གི་ཁྱད་ཆོས་ཟེར་ན་ད་འོ་ད་བརྩོན་དེའི་ནང་དོན་འདྲ་མི་གོ་རྒྱུ་ནི་མ་ད། ཡ་དེ་རེད། དུས་ཚོད་ལ་གསར་སྒྲིག་བྱས་ཏེ་མི་སྣ་གཅིག་གི་མི་ཚེའི་འཚོ་བ་ཉིན་གཅིག་གི་དུས་ཚོད་ལ་དྲིལ་བསྡུས་བྱས་ནས་མི་རིགས་ཤིག་གི་འཚོ་སྟངས་བྱས་པ། ད་འདི་ཁི་གི་སྒྲིག་གཞི་གི་སྟེང་གི་ཁྱད་ཆོས་རེད། ཨོ་ཡ། གཙོ་བོ་འཚོ་བའི་དུས་ཚོད་ལ་གསར་སྒྲིག་བྱས་པ་ཟེར་ནོ་ག་བཤད་ནི་རེད་ཨ། དེ་གཅིག་རེད། དེ་འཕྲོ་ད་ཉིན་གཅིག་གི་འབྲོག་པའི་འཚོ་བའི་ངོས་ནས་བཤད་ན་ཞིབ་ཚགས་དང་ལྡན་པ་ཟེར། ཨོ་ཡ། འདི་འུ་ཟོའི་བརྩོན་དེའི་ཁྱད་ཆོས་ཟིག་རེད། སྤྱིར་ན་དངོས་ཡོད་རིང་ལུགས་ཟེར་ད་ཚོ་ཉིན་ན་འཚོ་བ་དེ་ཞིབ་ཏུ་འབྲི་དགོས་ནི་རེད་དེ་ཟེར་ནི་རེད་མོ། ན་དེང་རབས་རིང་ལུགས་ར་དངོས་ཡོད་རིང་ལུགས་གཉིས་ཀ་གཅིག་ནི་མ་རེད་དེ་ཟེར་ན་འུ་ཆོའི་སེམས་ཟིག་ར་ཨོ་ད་དེང་རབས་རིང་ལུགས་ཀྱི་སྐབས་དེ་ད་འཚོ་བ་དེ་ཞིབ་ཚགས་དགོས་ཀྱི་མ་རེད་དེ་ཟེར་ནི་རེད་མོ་ར། སྤྱིར་བཏང་གི་ཞིབ་ཚགས་མིན་ན་ར་ཆོག་ནི་རེད། འོན་ཀྱང་རྩོམ་རིག་ཟེར་གོ་ནོ་འདི་མ་གཞི་ནས་ཁི་གེ་རང་མཚན་པ་ཟིག་ཡིན་དགོས་ནི་རེད། བྱེ་བྲག་པ་ཟིག་ཡིན་དགོས་ནི་རེད། རྩོམ་རིག་དེ་སྤྱི་མཚན་ཟིག་ཡིན་མི་ཉན་གི་མོ། དེ་ཟེར་ན་གོ་གི། འུ་ཆོས་སྔ་ན་སྐད་ཆ་བཤད་མྱོང་ང་། རྩོམ་རིག་ཟེར་གོ་ནོ་འདི་རང་མཚན་པ་ཟིག་ཡིན་དགོས་ནི་རེད། བྱེ་བྲག་པ་ཟིག་ཡིན་དགོས་ནི་རེད། སྤྱི་མཚན་པ་ཡིན་ཉན་ནི་མ་རེད། དེ་ད་རྩོམ་རིག་ཡིན་པ་དང་མ་ཡིན་པའི་ཁྱད་པར་འབྱེད་བྱེད་པོ་ཡིན་ནི་རེད། དེའི་སྐོར་དེ་འུ་ཆོས་སྔ་ན་དཔེ་བརྗོད་ཟིག་བཤད་མྱོང་ང་མོ། དཔེ་འཇོག་རྒྱུ་ན་བོད་ཀྱི་མཁས་པ་ཟིག་གི་རྣམ་ཐར་འབྲི་རྒྱུ་ན། ཨ་ཡ། སྔོན་གྱི་མི་སྣ་དེ་དག་དེ་སྐྱེས་ཆེན་དམ་པ་དེ་དག་དེ་ལོ་16་གི་སྟེང་དུ་ནས་ལྷ་ས་བུད་སོང་ནི་རེད། ལྷ་ས་སོང་ངེ་བསྡད་བཏང་ནས་དགེ་བའི་བཤེས་གཉེན་དུ་མ་བསྟེན་བསྡད་བཏང་ནས་བཅུ་ཕྲག་རིག་གནས་ལ་སོགས་པ་སྦྱངས་ནས་སྦྱང་བ་མཐར་ཕྱིན་པར་བྱས་བཏང་ནི་དེ་ཁས་འགྲིག་གི་མོ་རེད། དེ་མྱིང་ང་ཅི་ཟེར་རྒྱུ་རེད། སྤྱི་མཚན་དེ་ཟེར་ནི་རེད། དེ་མྱིང་ང་ད། རྩོམ་རིག་གི་དེ་ཁས་འགྲིག་ནི་མ་རེད། རྩོམ་རིག་ག་ཅི་དགོས་ནི་རེད་ཟེར་ན། ཁི་གེ་ཉིད་ལ་དེ་ལྷ་ས་འགྱོ་རྒྱུ་ཟེར་རྒྱུ་གི་སེམས་དེ་ཆི་སྐྱེས་བཏང་ཟིག་དེ་ཚང་མ་རྒྱས་པར་འབྲི་དགོས་ནི་རེད། དེ་འཕྲོ་གི་ད་ཉིད་ལ་ལྷ་ས་འགྱོ་རིས་ད་ཚོ་ཉིད་ལ་ལམ་གང་ནས་འགོ་བཟུང་ནི་རེད། དེ་ནས་ཉིད་ལ་དེ་དགོང་མོ་དེ་ཉིད་ལ་གང་ནས་ཞག་གི་བསྡད་ཟིག་ཞག་གི་བསྡད་བསྡད་བཏང་ཁི་ཆོ་ཟ་མ་ཆི་ཁས་ཟོས་ཟིག་ཕྱི་ནངས་ཀ་སྔ་མོའི་དུས་ཚོད་དེ་ལ་ཀི་ཡར་ར་ལངས་ཟིག་དེ་ནས་ད་ཁི་ཆོ་ཟེར་དགོས་ནི་རེད། དེ་འཚོ་བ་གི་སྟེང་དེ་ནས་ཉིད་ལ་དཀའ་ཁག་ཆི་ཁས་བྱུང་ཟིག་དཀའ་ཁག་དེ་ཆི་ཁས་ཁྱད་དུ་བསད་ཟིག་དེ་ཚང་མ་རེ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 ་ད་ཞིབ་ཏུ་བྲིས་ན་ད་ཆི་ཟེར་ན་རྩོམ་རིག་གི་ཁྱད་ཆོས་དེ་ཡོད་ནི་རེད། དེ་ནི་ད་ཀོ་ཆོས་བཤད་ནོ་ཡིན་ན་རྩོམ་རིག་ཟེར་གོ་ནོ་འདི་སྤྱི་མཚན་གྱི་སྒོ་ནས་འབྲི་རྒྱུ་ཟིག་ཡིན་ནི་མ་རེད། རང་མཚན་གྱི་སྒོ་ནས་འབྲི་དགོས་ནི་རེད། རྩོམ་རིག་ལ་བྱེ་བྲག་པ་ར་རང་མཚན་པ་གི་ཁྱད་ཆོས་དེ་དགོས་ནི་རེད་ཟེར་ནོ། དེ་བཞིན་དུ་དེང་རབས་རིང་ལུགས་ཀྱི་འབྲི་ཐབས་སྤྱི་ཡོངས་ནས་དབང་དུ་གཏོང་རྒྱུ་ན་ར་ཁུ་གི་སྟེང་དུ་ན་ཡིན་ན་རང་མཚན་པ་ཡིན་དགོས་ནི་རེད། ད་རང་མཚན་པ་ན་ད་ད་ཚང་གི་རྩོམ་གི་ན་བཤད་དགོས་ནི་རེད། ད་ཁུ་གི་སྟེང་ན་ཡིན་ན་དེ་ལུ་གུ་ཟིག་བཙས་པ་དང་། ལུ་གུ་དེ་ཁུ་གི་རྒྱབ་ཁུར་འགྱོ་ནི་སྐོར་ཟིག་བྲིས་ཡོད་ག་དེ་ལྟ་བུ་རེད། དེ་འཕྲོ་གི་ད་འབྲོག་པ་ཟིག་ན་ཁུ་གི་དེ་ཇ་ཚ་གི་ལ་སོགས་པ་ཡིན་ན་དེ་སེམས་ཁུར་ཡིན་ནོ་གི་སྟེང་དུ་ནས་ཁུ་གི་ལུག་གི་བ་དེ་ཚེར་མ་ལ་སོགས་པ་གི་སྟེང་ཡིན་ན་དེ་བཀལ་བཏང་ན་དཔྱངས་བཏང་ན་ཁུ་གི་དེ་སེར་སྣ་སྐྱེ་རྒྱུའི་སྐོར་དེ་ཡོད་གི་མོ་རེད། དེ་ཚང་མ་ཆེ་དེ་ར་ད་ཅི་ཞིབ་ཚགས་གི་ཆ་དེ་དེ་མོ་ཟིག་འདང་རྒྱག་གོ་ནི་རེད། ཨ་ཡ། དེང་རབས་རིང་ལུགས་ཟེར་གོ་ནོ་དེ་དངོས་ཡོད་རིང་ལུགས་གི་ཡིན་ན་དེ་ཇི་མ་ཇི་བཞིན་དུ་འབྲི་བ་ཟེར་གོ་ནོ་དེ་མ་རེད་དྲ་ར། ཁུ་གེ་སྔར་བཞིན་དུ་ཡིན་ན་ཞིབ་ཚགས་ཆ་དེ་དགོས་ནི་རེད། ཞིབ་ཆ་དགོས་ནི་རེད། བྱེ་བྲག་པ་དང་རང་མཚན་པ་གི་ཁྱད་ཆོས་དེ་དགོས་ནི་རེད། འོ་ན་རྩོམ་འདི་ཚོ་མཚོན་གྱི་ན། འོ་ཡ། ད་དེ་མོ་གི་ཁྱད་ཆོས་དེ་ཡོད་གི་ཟིག་འབྲོག་པ་ཟིག་གི་འཚོ་བ་ངོས་བཤད་ཀྱི་ན། དེ་ཁུ་གེ་ཙི་གེ་ཟིག་ཡིན་ན་དེ་ཞིབ་ཚགས་དང་ལྡན་པ། བྱེ་བྲག་པ་དང་རང་མཚན་པ་གི་ཁྱད་ཆོས་དེ་ཐོན་ཡོང་ནི། འོ་དེ་མོ་གི་རྩོམ་ཟིག་རེད་ཟེར་གོ་ནི་རེད། ད་འདི་ལྟ་བུ་ཟིག་རྩོམ་འདིའི་སྒྱུ་རྩལ་གྱི་ཁྱད་ཆོས་རེད། ཨ་ཡ། སྒྱུ་རྩལ་གྱི་ཁྱད་ཆོས་ངོས་བཤད་ཀྱི་ན་ད་གཙོ་བོ་ཚན་པ་དང་པོ་དང་གཉིས་པ་གཉིས་ཀ་རེད། འུ་ཆོས་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཟེར་ན་ག་ན་ཟེར་རྩོམ་རིག་གི་ཤེས་བྱ་གི་སྟེང་དུ་འུ་ཆོས་ཤེས་རྒྱུ་ཟིག་ཡོད་ནི་རེད། ཅི་སྤྱིར་བཏང་གི་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཟེར་བཏང་ན་ལྐོག་གྱུར་ཟིག་ཡིན་རྒྱུ་རེད། ཁུ་གི་སྤྱི་མཚན་ཟིག་ཡིན་རྒྱུ་རེད། ན་ད་ཚང་གི་རྩོམ་འདི་སྦྱོར་བ་ཐོང་ར་ད་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་དེ་ཆི་མོ་ཟིག་ད་ཙི་གེ་ཟིག་ཤེས་ཐུབ་ནི་རེད་ཡ། དཔེ་འཇོག་རྒྱུ་ན་འདི་ཉིན་གཅིག་གི་ཆོ་འཕྲུལ་ཟེར་ནོ་གི་རྩོམ་འདི་ར། བོད་ཀྱི་སྲོལ་རྒྱུན་གྱི་ད་གི་དེ་བརྩམས་སྒྲུང་ཟིག་ག་དཔེ་འཇོག་རྒྱུ་ན་བྱ་འགྲོ་ངོས་ཟླ་བའི་རྟོགས་བརྗོད་དེ་གཉིས་ཀ་གཅིག་བསྡུར་དྲ་ད། གང་དག་གང་བོད་ཀྱི་འཚོ་བ་དང་ཐག་ཉེ་གི། སྐབས་ཐོག་དེའི་དངོས་ཡོད་ཀྱི་འཚོ་བ་དང་ཐག་ཉེ་གི། དེ་ཆེས་གོ་ག་ས་གི་མོ་རེད། གང་ཐག་ཉེ་རྒྱུ་རེད། དེ་ཉིན་གཅིག་གི་ཆོ་འཕྲུལ་ཐག་ཉེ་རྒྱུ་རེད་མོ་རེད། འདི་ངེས་ངེས་གི་ལོ་རབས་80་བ་དང་ལོ་རབས་90་བ་རྣམས་ཀྱིས་བོད་ཀྱི་དེ་ཡོད་ཟིག་ལོ་རྒྱུས་ཀྱི་ངེས་ཟིན་ཟིག་ར། བོད་ཀྱི་སྤྱི་ཚོགས་ཀྱི་གནས་ཚུལ་རྗེས་ལུས་ཡིན་ནོ་ར་རྗེས་ལུས་ཀྱི་རྣམ་པ་འདི་བསྒྱུར་བཅོས་ཀྱི་ཆེད་དུ་ཚང་མ་གི་འདང་རྒྱག་གོ་ནོ། ཨོ་དེ་ལྟ་བུའི་དངོས་ཡོད་ཀྱི་གནས་ཚུལ་དེ་རྩོམ་འདིས་མཚོན་འོང་གི་མོ། དངོས་ཡོད་དང་ཐག་ཉེ་བ་རེད་མོ། འོ་ན་བྱ་འགྲོ་ངོས་ཟླ་བའི་རྟོགས་བརྗོད་ལྟ་བུ་ཟིག་མཚོན་གྱི་ན་དངོས་ཡོད་ཀྱི་སྤྱི་ཚོགས་ཀྱི་གནད་དོན་མཚོན་པ་མ་རེད། ཁུ་གི་བཤད་གོ་ནོ་གང་རེད་ཟེར་ན་དེ་ཆོས་ལུགས་ཀྱི་བསམ་བློ་ཟིག་ད་རྩོམ་གི་ནང་དུ་དེ་ད་ཡིན་ན་དེ་གཏམ་རྒྱུད་ཀྱི་ཚུལ་དུ་བཤད་བཏང་ནི་རེད། སྐབས་ཐོག་དེ་དངོས་ཡོད་ཀྱི་སྤྱི་ཚོགས་ངོ་མ་རང་ཡིན་ན་བཤད་ཀྱི་ན་ཁུ་གི་ཡིན་ན་བར་ཐག་རིང་ནི་རེད། དེ་ཆི་གི་ཤེས་ཐུབ་ནི་རེད་ཟེར་ན། ཨོ་རྩོམ་པ་པོ་དེ་དུས་ཚོད་ནམ་གི་རྩོམ་པ་པོ་ཟིག་རེད། སྐབས་ཐོག་དེ་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ང་དོན་དག་ཆི་ཟིག་བྱུང་ཡོད་གི། འདི་གཉིས་ཀ་གཅིག་བསྡུར་དྲ་ད་ འུ་ཆོ་ཡིན་ན་དེ་རྩོམ་པ་པོ་གང་འདུག་ར་མི་ཤེས་གི། སྐབས་ཐོག་དེ་བོད་ཀྱི་སྤྱི་ཚོགས་ཀྱི་རྒྱབ་ལྗོངས་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་གང་འདུག་ར་མི་ཤེས་ནི། རྩོམ་མ་ལྟ་རྒྱུ་ན་ར་མི་ཤེས་གི། དེ་ན་བ་གི་ད་གི་འུ་ཆོ་བཤད་གོ་ནོ་ཡིན་ཧྲི་ཟེར་ར་མེད་ར་ནི། ཤུགས་བསྟན་ཟེར་ར་མེད་ར་ནི། སྐབས་ཐོག་དེ་བོད་ཀྱི་སྤྱི་ཚོགས་གཉིས་ཀ་བ་གི་གཏན་ནས་ཡིན་ན་དེ་རྒྱང་བཀྱེད་འདུག་གི་མོ་ར། ཁ་ཐག་རིང་ངེ་ད་བ་ནི་རེད་ཡ། དེ་མོ་ཟིག་གི་སྟེང་གི་འུ་ཆོས་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་ཟེར་གོ་ནོ་དེ་གོ་བ་སྐྱེ་གོ་ནི་རེད། དེ་དོན་གྱིས་ཆི་རེད་ཟེར་ན། སྐབས་ཐོག་དེའི་སྤྱི་ཚོགས་དང་ཐག་ཉེ་བ། དེ་མོ་ཟིག་ཡིན་དགོས་ནི་རེད། ཨོ་ཡ། འདི་དང་འདི་འུ་ཆོ་གི་དེ་རིང་གི་སློབ་ཁྲིད་འདིའི་སྟེང་གི་རྩོམ་རིག་གི་ཤེས་བྱ་གཙོ་བོ་གཅིག་རེད། དེ་འཕྲོ་ད་ཡིན་ན་དེང་རབས་རིང་ལུགས་ཟེར་ནོ་ག་ན་ར་ད་ཆེ་དེ་ར་མདོར་བསྡུས་བཤད་སོང་ན་ཡིན་ན་ད་ཚིག་གོ་ཁ་བདེ་མོ་ཟིག་རེད་མོ་རེད་ལ། ཨ་ཡ། ཁི་གེ་བྱུང་འགྱོ་གི་ངས་བཤད་ཀྱི་ན་ད་ཁི་གེ་དུས་རབས་19བ་གི་མཇུག་དང་ལྷག་པར་དུ་ད་ཡིན་ན་དུས་རབས་20བ་གི་ནང་བྱུང་ནི་རེད། འདི་བར་འདི་ན་ད་ཅི་གོང་ནས་བཤད་རྒྱུ་རྩོམ་པ་པོ་སྐོར་ཟིག་བཤད་ནི་རེད། ད་གང་ལྟར་ཀྱང་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་ངོས་བཤད་ཀྱི་ན་ཡང་སྙིང་སྟོབས་དང་མཚོན་ཐབས་གཉིས་ནས་བཤད་ན་ཆོག་གི། སྙིང་སྟོབས་ཀྱི་ཆ་ནས་བཤད་ཀྱི་ན་ད་གཙོ་བོ་ཁི་གེ་གང་བྲིས་ཡོད་གི་ཟེར་ན་དེ་སྐྱོ་དུབ་ཀྱི་ཆ་དེ་བྲིས་ཡོད་གི་ཟེར། སྐྱོ་ངལ་གྱི་ཆ་དེ་བཤད་ཡོད་ནི་རེད། ཁི་གེ་སྐྱོ་བ་དེ་ཆི་བཏང་ནི་ཟེར་ན་ད་ང་ཡིན་ན་གཞན་ཟིག་གི་ཐུབ་ཚོད་བྱས་པ་དང་དེ་མོ་ཟིག་ལས་བྱུང་བ་ར་མ་རེད། ཡ། སྤྱི་ཚོགས་དེ་རྗེས་ལུས་ཀྱི་སྟེང་གི་བྱུང་ནི་ར་མ་རེད། བསམ་བློ་དེ་རྙིང་ཞེན་ནོ་སྟེང་གི་བྱུང་ནི་ར་མ་རེད། འདི་མོ་བ་གི་རྒྱུ་དེ་བཤད་ནི་མ་རེད་ཡ། ཁི་གེ་ཡིན་ན་སྐྱོ་བ་ཟེར་རྒྱུ་གི་སྐྱོ་བ་དེ་ཆི་རེད་ཟེར་ན་འདི་མོ་གི་ཡིན་ན་དེ་སྤྱི་ཚོགས་ཀྱི་རྐྱེན་དེ་ག་ཡིན་ནི་མ་རེད། མི་སྣ་ཟིག་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་འཚོ་སྡོད་བྱེད་དུས་ད་ཚོ་ད་ཁི་གེ་ཡིན་ན་དེ་སེམས་ཁམས་དེ་འདི་མོ་ཟིག་རེད། ད་དེ་ཙམ་ཟིག་འབྲི་རྒྱུ་རེད་ད། རྩོམ་གི་ནང་གི་དེ་འབྲི་དགོས་ན་བ་ཡ། ཁི་གེ་གཙོ་བོ་བཤད་རྒྱུ་ཡིན་ན་སེམས་ཁམས་ཀྱི་ཆ་དེ་འབྲི་རྒྱུ་རེད། འོ་ན་སེམས་ཁམས་ཀྱི་ཆ་དེ་ད་མཐར་གཏུགས་སོང་ན་ད་ཅི་སྐྱོ་དུབ་ཟེར་སྒྲ་དང་ད་ཁེར་རྐྱང་དང་ཡིད་མུག་དང་སེམས་ཁོང་དུ་ཆུད་པ། འོ་ད་འདི་མོ་གི་ཡིན་ན་དེ་བཟོའི་སྐྱོ་བ་གི་ཆ་དེ་ཡན་ཆད་ལ་ད་རྒྱུ་ནི་མ་རེད་ད། འདི་ཁི་གེ་དེང་རབས་རིང་ལུགས་ཀྱི་སྙིང་སྟོབས་ཡིན་ནི་རེད། འདི་ཁི་གེ་ད་ཅི་བཤད་གོ་ནོ་ཆེ་དེ་རྩོམ་རིག་གི་བྱུང་འཕེལ་གྱི་ངོས་ནས་བཤད་ཀྱང་ཁི་གེ་རྒྱུ་ཟིག་ཡོད་ནི་རེད། ད་ཁི་གེ་རྒྱུ་རྐྱེན་གང་རེད་ཟེར་ན། ཨོ་ཡ། དེ་བཟོ་ལས་ཤེས་རིག་གི་འབྲས་བུ་ལ་ད་འདི་མོ་ཟིག་བྱུང་དང་ཟིག་ཡོད་དུ་ཟིག་ད་དང་ད་བཟོ་ལས་ཤེས་རིག་དེ་ལ་ད་ཁི་གེ་ཕྱིར་རྟོག་གི་གོ་ནི་རེད། ཧྥན་སི་གོ་ནི་རེད། ཆེ་དེ་ར་དང་མ་ལོ་རབས་80འི་ནང་བོད་གི་ར་ཆི་ཟེར་ནི་ཟེར་ན་དེང་རབས་ཅན་མངོན་འགྱུར་བྱ་བ་དེ་ཟེར་ནི་རེད། འོ་ཟིག་ཀྲུང་གོ་རྒྱལ་ཁབ་གི་ར་དེ་ཟེར་ཡོད་ན་ཀྲུང་གོ་རྒྱལ་ཁབ་ཡོངས་སུ་རྫོགས་པ་གི་དེང་རབས་ཅན་བཞི་མངོན་དུ་འགྱུར་བ་དེ་ཟེར་ནི་རེད། འོ་ན་ད་ལྟ་ཆེ་དེ་ར་དེང་རབས་ཅན་དུ་འགྱུར་བ་ཟེར་ནི་ཟིག་བཤད་གི་ཡོད་ག་མེད་གི། ཡོད་ནི་མ་རེད། དེ་ན་རྒྱུ་མཚན་ཟིག་ཡོད་ནི་རེད་ཡ། རྒྱུ་མཚན་ཟིག་ཡོད་ནི་རེད། དེང་རབས་ཅན་ཟེར་གོ་ནོ་བཟོ་ལས་ཅན་ཡིན་གོ་ནི་རེད། བཟོ་ལས་ཅན་གི་འགྱུར་སོང་ན་ད་བཟང་ཆ་ར་ཡོད་ནི་རེད། ཞན་ཆ་ར་ཡོད་ནི་རེད་ད། ད་ད་ལྟ་ད་བཟོ་ལས་ཅན་དུ་མང་བཤད་གོ་ནི་མ་རེད། ད་བཟོ་ལས་ཅན་ཟེར་གོ་ནོ་དེ་ད་ཕྱིར་རྟོག་ཡེད་གོ། ཧྥན་སི་ཡེད་གོ། དེ་བཏང་ན་ཡིན་ན་དེ་དགེ་སྐྱོན་གཉིས་ཡོད་ནོ་དེ་བཤད་པ་གཏོང་གོ་དེ་ཟེར་གོ་ནི་རེད། འོ་ན་དེ་ཧྥན་སི་ཡེད་གོ་ནོ་རྒྱུ་མཚན་ད་དེང་རབས་རིང་ལུགས་ཀྱི་ད་ཧྥན་སི་ཡོད་ནི་རེད་ཡ། ཕྱིར་རྟོག་ཡོད་ནི་རེད། དེང་རབས་རིང་ལུགས་པ་གི་ད་འོ་ད་ད་ཅི་བཤད་གོ་ནོ་ཡིན་ན་དེ་དངོས་པོ་འཚོ་བ་འཕེལ་རྒྱས་སུ་འགྲོ་བ་དང་། བཟོ་ལས་དར་བ་དང་དེང་རབས་ཅན་དུ་འགྱུར་བ། འདིའི་འབྲས་བུ་ལ་ད་མྱི་གི་འཚོ་གནས་དེ་ཆི་མོ་ཟིག་རེད། ཁི་གི་དེ་འདང་རྒྱག་དེ་དང་ད་ཆི་རེད་ཟེར་ན་ད་མྱི་གི་འཚོ་གནས་དེ་དེ་མོ་གི་ད་མི་སྐྱིད་པ་ཟིག་རེད། མི་བདེ་བ་ཟིག་རེད། སྐྱོ་བ་ཟིག་རེད། དེ་ད་ཆི་རེད། དེང་རབས་རིང་ལུགས་ཀྱི་རྩོམ་རིག་གི་སྙིང་སྟོབས་ཡིན་ནི། དེང་རབས་རིང་ལུགས་ཀྱི་རྩོམ་གི་ཕལ་ཆེར་ད་དེ་མོ་བཤད་གོ་ནི། ཁི་གེ་ཡིན་ན་བཟོ་ལས་ཤེས་རིག་གི་འབྲས་བུ་དེ་ལ་ཕྱིར་རྟོག་ཡེད་ད་དང་བཟོ་ལས་ཤེས་རིག་གི་ད་འོ་ཟིག་དེ་སྐྱོན་ཆ་དེ་བཤད་ནི་རེད་ཡ་ད། ད་བཤད་དུས་ད་ཚོ་འབྲི་རིགས་ད་ཆི་ཟེར་ན་ཁི་གི་འབྲི་ཐབས་དེ་དངོས་ཡོད་རིང་ལུགས་ཀྱི་འབྲི་ཐབས་མ་རེད་ཟེར། ད་འདི་མོ་གི་ཡིན་ན་ཅིག་འཚོ་བ་དེ་ཇི་བཞིན་དུ་འབྲི་བ་ཟིག་ཡིན་དགོས་ནི་མ་རེད། ད་མྱི་ཟིག་གི་ཡིན་ན་དེ་འབུ་གི་གྱུར་སོང་ཁ་ན་འདྲ། འདི་མོ་གི་ཡིན་ན་ཅིག་རྩོམ་གི་ནང་དུ་ན་ཅིག་སྨྱོན་པ་བྲིས་ཡོད་ཁ་ན་འདྲ། ད་གི་དེ་བོ་ཟིག་ནད་པ་བྲིས་ཡོད་ཁ་ན་འདྲ། འདི་མོ་གི་མྱི་ཟིག་ག་སྐོར་ལོག་ཏག་ཏག་བྲིས་ཡོད་ནི་རེད་ཡ། འོ་ད་ཁི་ཚོ་གི་མཐོང་སྣེ་དེ་བྱས་ན་ད་སྤྱི་ཚོགས་འཚོ་བ་གི་སྐྱོན་ཆ་མང་བོ་མང་བོ་དེ་ད་ཡིན་ན་འབྲི་ཀ་བདེ་ནི་རེད། དེ་ད་ཆི་ཟེར་ན་དེང་རབས་རིང་ལུགས་ཀྱི་འབྲི་ཐབས་དེ་དངོས་ཡོད་ཇི་བཞིན་དུ་འབྲི་བ་ཡིན་དགོས་ནི་མ་རེད། ཡ། འདི་བར་འདི་ན་འུ་ཆོས་དེ་རྩོམ་རིག་གི་ཤེས་བྱ་གི་སྟེང་ན། དེ་དངོས་ཡོད་རིང་ལུགས་དང་དེང་རབས་རིང་ལུགས་ཟེར་གོ་ནོ་གི་ད་ཆི་ཟེར་གོ་ནི་སྤྱི་ཁོག་ཙམ་ཟིག་འུ་ཆོས་རྩོམ་འདི་བསྒྱུར་ད་དང་ཤེས་ཐུབ་གོ། ད་འདི་འུ་ཆོ་གི་ཐོབ་བྱ་གཞན་ཟིག་རེད། ཡ། དེ་འདྲ་ད་འུ་ཆོས་འདི་དེ་རིང་གི་བཤད་རྒྱུ་གི་ནང་དོན་ཚང་མ་ད་བཤད་རེས་ཚར་སོང་ནི་རེད།